གཙོ་ཆེ་ཤོས་དེ་ང་ཚོ་བོད་ནང་ལ་བཞུགས་མཁན་གྱི་རིན་པོ་ཆེ་རྣམ་པ་ཚོ་རེད། དགེ་བཤེས་རྣམ་པ་ཚོ་རེད། སྐྱ་སེར་མི་མང་ཚང་མ་ལོ། ད་ང་ཚོ་གི་ཕྱི་ལོགས་ལ་བསྡད་མཁན་ཚོ་གི་ག་དུས་ཡིན་ན་ལྟ་བའི་མིག་དང་ཁོག་པའི་སྙིང་ཡིན་ཟེར་ནས་ལབ་གི་ཡོད་རེད། ད་དེ་ལྷག་བསམ་རྣམ་དག་ཡིན་མཁན་ཚོ་གི་བསམ་བློ་དེ་བརྒྱ་ཆ་100་ཐམ་པ་དེ་ག་རང་རེད་དེ་ཡོད་རེད། བྱས་ཙང་དེ་ཡིན་དུས་གང་ལ་ཁྱེད་རང་ཚོ་སྐུ་ངལ་མང་པོ་བྱུང་སོང་། དཀའ་ལས་ཁག་པོ་མང་པོ་བྱུང་སོང་། ཐུགས་དེ་འདྲ་བྱུང་སོང་། དེ་ནི་ཡིན་ནའི་ང་ཚོ་གི་ད་ཕ་དེ་ཅིག་ད་དེ་མ་གཏོགས་ཅིག་གི་དེའི་ནང་ལོགས་ལ་ཡང་ང་ཚོ་ག་བྱས་སུ་ག་མེད་པ་ཡིན་ཙང་། ད་དེ་རིང་ང་མཇལ་ཐོག་དེ་ལ་ཡང་རིན་པོ་ཆེ་རྣམ་པ་ཚོ་རེད། ད་ཚང་མ་ལོགས་ལ་ཡང་ཁྱེད་རང་ཚོ་ལོ་མང་པོ་དཀའ་ལས་བྱུང་སོང་། དཔེ་དེ་བྱས་སོང་། དེ་འདི་འདྲ་ཡིན་དུས་ད་དེ་ཚོ་ཚང་མ་ལོགས་ལ་ངས་ད་བཀའ་དྲིན་ཆེ། ད་དུང་སྐུ་ལས་བསྐྱོན་ནས་དེ་འདྲ་བྱས་ནས་མུ་མཐུད་ནས་བཞུགས་པ་དེ་ལ་བཀའ་དྲིན་ཆེ་ཟེར་ནས། ད་ཚང་མའི་ཚབ་བྱས་ནས་ཞུ་ཡ་འགྲོ་ཅིག་འོ་ད་དེ་ཨ་ལི་གཅིག་དེ་དེ་འདྲ་བྱས་ཤིག་ཡིན། ད་བུ་མོ་དེ་ད་ལྟ་བོད་ལ་ཕེབས་ཡ་དེ་གཙོ་བོ་འདྲ་དེ་ད། འོ་དོན་དག་ཅིག་ཅིག་བོད་ནང་གི་ད་ཅིག་ཆོས་དང་ཟང་ཟིང་གི་འབྲེལ་བ་བྱེད་ཡ་དང་ཁ་དང་ཁ་བུ་གི་དབྱེ་འབྱེད་བྱེད་ཡ། ད་དེ་ཚོ་ཅིག་དཔེ་མི་སྲིད་པའི་ལོ་གྲངས་མང་པོ་ཅིག་ལ་ད་ཅིག་ང་ཚོ་ག་གེ་མ་ཕན་པ་གི་རི་བོ་དགེ་ལྡན་པ་གི་བསྟན་པ་དེ་ཉམས་ཆག་གཏོང་ཡ་ལ་ཧ་ལས་པ་གི་ད་གོད་ཆག་ཆེན་པོ་ཅིག་དུས་སུ་བྱུང་ཡོད་རེད་ལ། ད་དེ་རིན་པོ་ཆེ་ད་ལྟ་དུ་བ་ལ་ད་དེའི་གནས་སྟངས་འདྲ་ཅིག་ད་རིན་པོ་ཆེ་གི་བར་སྣང་ལ་ག་འགྲོ་ག་འགྲོ་འདྲ་ཅིག་ཆགས་བསྡད་ཡོད་ན་དེ་ང་ཚོ་ད་ལྟ་བ་རིག་གི་དེ་ཞེ་པོ་ཞེ་པོ་ཅིག་མཐོང་གི་མི་འདུག་ལ་ཞེ་པོ་ཧ་གོ་མི་འདུག་དེ་ཡིན་ཙང་རིན་པོ་ཆེ་དེའི་སྐོར་ནས་གསལ་བཤད་ཀྱི་བཟོ་འདྲ་ཅིག་ཨོ་རེད་རེད་རེད། ལགས་སོ་ལགས་སོ། ད་རྒན་གྱིས་ད་ན་དེ་གསུང་ཡ་དེ་བྱས་ནས་དང་པོ་དེ་ཨ་ལས་ཁྱོད་རང་འདིར་ཡོང་ཡ་ག་རེ་ཡིན་པ་ཟེར་བྱས་ནས་གསུང་ཡ་དེ་རེད་བ། རེད། འོ་ད་དེ་མི་ཡོང་ཡ་དེ་དོན་དག་དེ་དེ་ཡིན། ད་ད་རེས་ང་ད་རིན་པོ་ཆེ་རྣམ་པ་ཚོ་གང་ག་ལོ་འདྲ་རེད། སྤྱིར་བཏང་ང་རང་ཚོ་ལ་བསྡད་མཁན་ཚང་མ་ལོ་གི་མཁྱེན་པ་ཡིན་ན་འགལ་མི་འདུག་ང་དང་པོ་དེ་ལ་ཡ་ད་རྒྱལ་སྤྱི་གི་ནང་པའི་ཚོགས་ཆེན་དེ་ལ་མ་གི་བཅར་ནས། རྒྱལ་སྤྱི་གི་ནང་པའི་ཚོགས་ཆེན་ཆེན་པོ་ཅིག་ཡོད་རེད་བ། ཚོགས་ཆེན་ཆེན་པོ་ཅིག་ཚོགས་རེད། ང་ཁ་སང་ཆོས་ཚོགས་ཅིག་ལ་དང་པོ་ཐོག་མ་དེ་བཅར་ཡིན་པ། ལགས་སོ། དེ་དང་པོ་ང་ལ་མགྲོན་ཤོག་སླེབས་པའི་སྐབས་དུ་ལ་ཡ་ནི་ཁྱེད་རང་དེ་ཡོང་གི་ཡིན་པས་ཡོང་ཐུབ་ཀྱི་འདུག་གས་ཟེར་ནས་མགྲོན་ཤོག་སླེབས་དུས་སྒང་ལ་ངས་དེ་དུས་སྒང་ལ་སྙན་ཞུ་ཅིག་ཕུལ་བ་ཡིན། ལགས་སོ། སྙན་ཞུ་ཅིག་ཕུལ་བྱས་ནས་ང་ཡོང་གི་ཡིན་ཟེར། ཨ་ནི་ཡོང་ནས་ང་དོན་དག་དེ་འདྲ་ཅིག་ཞུ་ཡ་ཡོད་ཟེར་ནས་ངས་སྙན་ཞུ་ཕུལ། ད་དོན་དག་དེ་འདྲ་ཞུ་ཡ་ཡོད་མེད་དེ་ཞུ་ཡ་དུས་ཚོད་ཡོད་མེད་དེ་ང་ཚོ་ཧ་གོ་གི་མེད། ཁྱེད་རང་ཕེབས་ན་དགའ་བསུ་ཞུ་གི་ཡིན་ཟེར་ནས་ཟེར་གི་འདུག་དེ་ཡིན་དུས་སྒང་ད་ང་ད་རེས་དང་པོ་དེ་ཁ་སང་ཕ་གི་དེ་ལ་ཡ་འཛམ་གླིང་གི་རྒྱལ་ཡོངས་ནང་པའི་ཚོགས་ཆེན་རྒྱལ་ཁབ་74གི་མི་སྐུ་ཚབ་ཡོད་དེ་ངེད་ཀྱི་ནང་པའི་ཚོགས་ཆེན་དེ་ལ་གཅིག་ཡོང་པ་ཡིན། དེ་ཡོང་ཡ་གི་གཙོ་བོ་འདྲ་བོ་དེ་གཅིག་ནས། ང་ཚོ་ལ་ཡ་ཆོས་དང་ཟང་ཟིང་གི་འབྲེལ་བ་བྱེད། ཁ་དང་ཁ་སྤུ་དབྱེ་འབྱེད་བྱེད། མི་འབྲེལ་ནི་དཔེ་གང་ག་བྱེད་བསྡད་ཡོད་རེད། དེ་ཡིན་ན་ཡང་ཀྲུང་གོ་རྒྱལ་ཁབ་ཀྱིས་ང་ཚོ་ལ་ཡ་འཛམ་བུ་གླིང་གི་ཆོས་ལུགས་གང་ག་གི་མཉམ་དུ་ལ་ཡ་མཉམ་དུ་འབྲེལ་བསྒྲིགས་ནས་བསྡད་ཡ་ཡོད་པའི་ཐོབ་ཐང་དེ་སྤྲད་ཀྱི་འདུག་བྱས་དེ་ཡིན་དུས་གང་དེ་ཡག་པོ་རེད་བསམ་ནས་རྒྱུ་མཚན་གཅིག་བསམ་བློ་དེ་འདྲ་གཅིག་འཁོར་སོང་། དེ་ནས་གཉིས་པ་དེ་ལ་ད་ང་རང་གི་དོན་དག་གཙོ་བོ་བསམ་བློ་ཆབ་སྲིད་འདྲ་བོ་གཙོ་བོ་དེ་ག་རེ་ཡོད་ཟེར་ན། ད་ངས་སྙན་ཞུ་ཅིག་བཟོས་ཡོད། སྙན་ཞུ་དེའི་ནང་ལོགས་དེ་ལ་ག་རེ་བྲིས་ཤག་ཟེར་ན་དེ་རེད། ད་ང་ཚོ་གི་བོད་དེ། བོད་ཀྱི་བླ་སྲོག་འདྲ་བོ་དེ་སྐད་དང་ཡི་གེ་དེ་རེད་དེ་རེད་བ། ད་བོད་ཀྱི་སྐད་དེ་བོད་པ་ཚོ་གི་བདག་པོ་རྒྱག་ན་རྒྱག་རེད། མ་རྒྱག་ན་ཡང་ད་གཞན་པ་ཅིག་ལ་རྒྱབ་རོགས་ལབ་ན་ཡང་ཁག་པོ་རེད། ངོ་ཚ་རོགས་རེད། དེ་ཡིན་དུས་སྒང་ལ་བོད་སྐད་དེ་བོད་པ་གི་བདག་པོ་རྒྱག་གི་ཡོད་ན་མེད་ན་ད་དེ་བོད་པ་ཚོ་རང་གི་ལག་པ་ལ་རེད་མ་གཏོགས་བྱེད་ཡ་ས་མི་འདུག་ད་ཡི་གེ་དེ་རྩ་ཆེན་པོ་ཞེ་པོ་ཅིག་རེད། ལོ་སྟོང་ཕྲག་གི་རིང་ལ་ཡ་དེ་ནས་ནང་པའི་གི་ཅིག་ནང་ཆོས་ཀྱི་ཐ་སྙད། ནང་དོན་རིག་པའི་གི་ཐ་སྙད་མང་པོ་ཅིག་གི་ཐོག་ལ་དཔེ་བསགས་ནས་དངོས་གནས་དྲང་གནས་ཀྱི་ཕུན་སུམ་ཚོགས་པོ། ད་ནང་ཆོས་དངོས་གནས་གཏིང་ཟབ་པོ་ཅིག་བྱེད་དགོས་བྱུང་སོང་ན་བོད་ཡིག་དེ་ལ་མ་བརྟེན་ན་ཁྱོན་ནས་ཁུངས་མ་འཁྱོལ་མཁན་བཟོ་འདྲ་ཅིག་དང་དཔེ་དེ་གཏིང་ཟབ་པོ་རྒྱུས་ལོན་བྱེད་མ་ཐུབ་མཁན་བཟོ་འདྲ་ཅིག་ད་ང་ཚོ་དེ་ད་ང་འཛམ་བུ་གླིང་ག་ས་ག་ལ་འགྲོ་གི་ཡོད་ཙང་ངས་དེ་འདྲ་མཐོང་གི་འདུག་བྱས་དེ་ཡིན་དུས་སྒང་ལ་བོད་ཡིག་དེ་དགོས་ཅིག་ད་ནང་པའི་ཡི་གེ་ཟེར་ཅིག་གི་འཛམ་གླིང་རྒྱལ་སྤྱི་གི་ཐོག་ལ་ངོས་ལེན་ཡོད་པ་ཅིག་ནང་པའི་ཡི་གེ་ཟེར་ཅིག་ངོས་ལེན་ཅིག་བྱེད་རོགས་གནང་ཟེར་ནས་ད་ངས་ཚོགས་འདུ་ལ་ཞུ་ཡ་གཙོ་བོ་དེ་ངས་དེ་དམིགས་ཡུལ་བྱས་ནས་ཕྱིན་པ། ལགས་སོ། ད་བོད་ཡིག་དེ་ནང་པའི་ཡི་གེ་ཟེར་མཁན་ཅིག་བཟོས་པ་ཡིན་ན་དེ་ནང་པ་མང་པོ་དེ་རིང་ཁ་སང་བོད་ཡིག་སྦྱང་མཁན་ཡོད་རེད། དངོས་གནས་ཆོས་གཏིང་ཟབ་པོ་ཅིག་དང་གཞུང་ལུགས་ཀྱི་གནས་སྟངས་གཏིང་ཟབ་པོ་ཅིག་ཤེས་དགོས་འདུག་བསམ་ན་བོད་ཡིག་དེ་མ་ཤེས་ན་ཐབས་མི་འདུག་བསམ་ཡ་ཅིག་གཞན་པ་གི་ནང་ལོགས་ལ་ཡ། ཨོ། ད་ངེས་འབྱུང་དང་བྱང་ཆུབ་ཀྱི་སེམས་དང་ཡང་དག་པའི་ལྟ་བ་ཟེར་ཡ་དེ་ཚོ་ཚིག་དེ་ཚོ་དང་དེ། སྐད་ཡིག་གཞན་པ་ཨིན་ཇི་དང་ཅིག་རྒྱ་སྐད་དང་གང་ག་ནང་ལ་ཡོད་ཡོད་རེད་དེ། ཚིག་ཁོ་རང་ལ་ནུས་པ་དང་བྱིན་རླབས་དང་ཁྱོན་ནས་མ་འདྲ་བ་ཅིག་རེད་ཅིག། བྱས་དེ་འདྲ་ཡིན་དུས་ག་ལ་ང་ཚོ་བོད་ཡིག་དེ་ད་བདག་པོ་རྒྱབ་མ་ཐུབ་ན། བོད་ཡིག་དེ་བརླག་འགྲོ་བ་ཡིན་ན་ད་དཔེ་དེ་ཕངས་པོ་ཞེ་པོ་ཅིག་རེད་ཤག། དེ་ཡིན་ཙང་དེ་ནང་པའི་ཡི་གེ་ཟེར་ཅིག་ངོས་ལེན་བྱེད་ཡ་ཅིག་བྱུང་རོགས་བྱས་ན་བསམ། ད་ལམ་སང་ཡོང་གི་མ་རེད་དེ། དེ་ལ་རྒྱབ་སྐྱོར་གྱི་རྒྱལ་ཁབ་ཆེན་པོ་ཅིག་བྱུང་རོགས་བྱས་ན་བསམ་ནས། ཀྲུང་དབྱང་གཞུང་ལ་ཡང་དེ་གི་རྒྱབ་སྐྱོར་གནང་རོགས་བྱས་ཟེར་ཞུ་བའི་གི་སྙན་ཞུ་བཅས་ཕུལ་བ་ཡིན་ལ། ཨ་ནི་ཚོགས་འདུ་གི་ནང་ལ་ཁ་ཐུག་ང་རང་སྐད་ཆ་བཤད་ཡ་གི་ད་དེ་འདྲའི་གི་དྲི་བ་དྲིས་ལན་བྱེད་གོ་སྐབས་ད་ད་ལན་དམིགས་བསལ་ཞེ་དྲག་བྱུང་མ་སོང་། ཡིན་ན་ཡང་ངས་སྙན་ཞུ་དེ་འདུག་སེ་བྱས་ནས་ཕུལ་བྱས་འདུག། ད་ང་དམིགས་ཡུལ་རྩ་བ་འདྲ་བོ་དེ་དེ་ཡིན། ད་ད་རེས་དེ་ནང་པའི་ཚོགས་ཆེན་ཆེན་པོ་ཅིག་དེ་ཡང་རྒྱལ་སྤྱིའི་ངོ་བོ་ལྡན་པ་དེ་ཡིན་ཙང་ནང་པའི་ཡི་གེ་ཟེར་ཅིག་བཟོ་ཐུབ་པ་ཡིན་ན། ད་ང་ལ་ཁ་ཤས་ཀྱིས་དྲི་བ་བྱེད་མཁན་བྱུང་། ནང་བོད་ཀྱི་སྐད་དང་ཡི་གེ་གཉིས་དེ་ལ་ག་རེ་ཁྱད་པར་ག་འདྲ་ཆེ་བ་རེད། ང་ནི་སྐད་དང་ཡི་གེ་གཉིས་དེ་ད་ངས་ལབ་པ་རེད། སྐད་དེ་བོད་པ་གིས་བདག་པོ་རྒྱག་ན་རྒྱག་པ་རེད། མ་རྒྱག་ན་ད་གཞན་པ་ཅིག་ལ་རྒྱབ་རོགས་ལབ་ས་ཁག་པོ་རེད། ཡི་གེ་དེ་སྐུ་མཁྱེན་ད་འཛམ་བུ་གླིང་ནང་པའི་གི་ཡི་གེ་ཡིན་ཟེར་ཅིག་གི་བདག་པོ་རྒྱབ་རོགས་བྱེད་ཟེར་ནས་ཞུ། དེ་དབྱེ་བ་ག་འདྲ་ཆེ་བ་རེད་ཟེར། དེ་འདི་དབྱེ་བ་ཕྱེ་ཡ་ཡོད་རེད། ད་དཔེ་ཆ་བཞག་ན། དགེ་བཤེས་སྐལ་བཟང་ལགས་ཀྱི་དེབ་དེ་ཚོ་སྐད་གྲགས་ཆེན་པོ་ཞེ་དྲག་ཆགས་ཡ་དེ་ག་རེ་ཟེར་ན། དགེ་བཤེས་ལགས་ཀྱི་དེབ་ཀྱི་ལས་ཀ་བྱེད་མཁན་དེ་ཚོ་མ་གྲྭ་པ་ཨ་ནེ་དེ་ཚོ་མང་ཆེ་དེ་བོད་ཡིག་དཔེ་དོན་དག་གོ་བ་ཡག་པོ་གོ་རེད་ཁོང་ཚོ། བོད་སྐད་ཅིག་ཤེས་ཀྱི་མ་རེད། ཚིག་ཅིག་ཤེས་ཀྱི་མ་རེད། བོད་ཡིག་གི་དོན་དག་དེ་ཡག་པོ་ཞེ་པོ་ཅིག་གོ་བ་ཡིན་ཙང་དེ་ནི་ཁོང་ཚོ་ཕ་གི་དེ་ལ་ཚིག་དེ་དཔེ་མི་སྲིད་སྤུས་དག་པོ་ཅིག་སྒྲིག་ཐུབ་པ་རེད། བོད་ཡིག་དོན་དག་དེ་ཤེས་དགོས་རེད། བྱས་ཙང་ད་དེ་བྱས་ཙང་དེ་ངས་དཔེ་མཚོན་དེ་བཤད་ཡོད་རེད། དེ་མེད་པ་ད་སྔོན་མ་ཡིན་ན་སྤྱི་ཚོགས་རྙིང་པའི་སྐབས་ལ་ང་ཚོ་སྐད་ཆ་ཡོད་རེད་བ། ག་རེ་ཟེར། ད་དེ་དུས་སོག་པོ་གྲྭ་རྒྱུན་མང་པོ་ཡོད་དེ་རེད་བ། ད་སེ་འབྲས་དགེ་གསུམ་ནང་ལ། བྱས་ཙང་དེ་ནས་མཚན་ཞབས་དངོས་གྲུབ་ཚོགས་གཉིས་དེ་ནོར་བུ་གླིང་ག་བཞུགས་བསྡད་དུས་སྒང་ལ། ཨ་ནི་ཁོང་ཚོ་ད་མཚན་ཞབས་དངོས་གྲུབ་ཚོགས་གཉིས་སོག་པོ་ཡིན་ཙང་ཕ་ཡུལ་གཅིག་པ་ཚོ་མཇལ་ཁ་འགྲོ་བསམ། མཇལ་ཁ་འགྲོ་ཐུག་པ་འགྲོ་གི་ཡོད་ས་རེད་བ། ནོར་བུ་གླིང་ག་སླེབས་དུས་སྒང་ལ། མཚན་ཞབས་དངོས་གྲུབ་ཚོགས་གཉིས་བཞུགས་འདུག་གས་ཟེར་ན་ཁོང་ཚོ་བོད་སྐད་ལབ་ཤེས་ཀྱི་ཡོད་མ་རེད། ད་ཡིན་ཙང་ཁོང་ཚོ་གདན་ས་ནང་དེ་སློབ་སྦྱོང་བྱས་བསྡད་མཁན་དཔེ་ཆ་ལྟ་བསྡད་མཁན་དེ་ཡིན་ཙང་། ཁོང་ཚོ་གི་མཚན་ཞབས་དངོས་གྲུབ་ཚོགས་གཉིས་ཡོད་པར་ཐལ་ཟེར་ལབ་པ་རེད། ད་མཚན་ཞབས་དངོས་གྲུབ་ཚོགས་གཉིས་འདུག་གས་ཟེར་ལབ་དགོས་རེད་བ། ད་ཡིན་རྒྱུ་རེད། དེ་བྱས་ཙང་དངོས་དོན་དེ་རེད། བོད་སྐད་མ་ཤེས་ན་ཡང་ཁོང་ཚོ་གི་དེ་བྱས་བོད་ཡིག་གི་འགྲོ་སྟངས་དེ་ཡོང་ཐུབ་ཡ་ཅིག་རེད་དེ་ཤག། འདི་ཡིན་དུས་སྒང་ལ། དཔེ་ཆ་བཞག་ན་ད་ལྟ་ས་80་ནང་84ནང་ལ་རེད་བ། ང་དབྱིན་ལན་ལ་གཅིག་འགྲོ་བའི་ཁ་ཐུག་དེ་ལ་དགེ་བཤེས་ལགས་ཀྱི་དེབ་བཟོ་མཁན་དགེ་ཕྲུག་ཅིག་ཡོད། ཁོ་ཚོ་གི་དེབ་བཟོའི་ལས་ཀ་བྱེད་དུས་དཔེ་ཆ་མང་པོ་ཀློག་འདུག། དེ་དུས་སྒང་ལ་ང་ཡང་དེ་འདྲའི་གི་གོ་རྟོགས་གཏིང་ཟབ་པོ་མེད་ད། ཁོ་ཚོ་གཅིག་གིས་ང་ལ་སྐད་ཆ་དྲིས་སོང་། ཁོ་ཚོ་དཔེ་ཆ་དེ་ལྟ་གོ་བ་ལ་ལྟ་གི་ལྟ་གི་ཕ་གི་དེབ་ནང་ལ་ཅིག་ཚིག་དེ་ཚོ་འགྲིག་གི་འདུག་ལྟ་གི་ལྟ་གི་བྱས་ཏེ། གཞུང་ཁ་ཡ་བ་ཟེར་མཁན་དེ་ག་རེ་རེད་ཟེར་ང་ལ་དྲིས་སོང་། དེ་དུས་ང་ཁྱོན་བརྗེད་ཀྱི་མི་འདུག་ད་ལྟ། དེ་སྐབས་དེ་དུས་སྒང་ལ་ངས་ཀྱི་ལན་གསལ་པོ་རྒྱབ་ཐུབ་མ་སོང་ད། བྱས་ཙང་དེ་འདྲ་ཡོད་རེད། དེ་ཡིན་དུས་སྒང་ལ་ཁོ་ཚོ་དཔེ་ཆ་དེ་དོན་དག་ཡག་པོ་ཞེ་པོ་ཅིག་གོ་རེད། དེ་གོ་བ་ཡིན་ཙང་དེ་ནི་ཁོ་ཚོ་ཕ་གི་དེབ་དེ་ཚོ་དགེ་བཤེས་ལགས་ཀྱི་དེབ་དེ་ཚོ་འཛམ་བུ་གླིང་ནང་ལོགས་ལ་ད་དེབ་དཔེ་རྒྱུགས་ཤོག་ཨང་ཀི་དཔེ་ལྔ་པ་དྲུག་པ་དེ་འདྲ་ནང་སླེབས་འགྲོ་བ་རེད། འཛམ་གླིང་གི་ནང་ལོགས་ལ་རེད། དགེ་བཤེས་ལགས་ཀྱི་དེབ་ཚོ་མ་ལྟ་མཁན་ཡོད་མ་རེད། རེད་བ། རྒྱལ་བ་རིན་པོ་ཆེས་སྤྱོད་འཇུག་བྲིས་དང་དེ་བས་དགེ་བཤེས་སྐལ་བཟང་ལ་དེབ་བསྟན་ནས་གནང་དེ་འདུག་བ། བྱས་ཙང་དེ་འདྲ་ཅིག་གནང་དེ། ཡིན་ཙང་ད་སྐད་སྒྱུར་ཚང་མ་ལ་དེ་ག་རང་རེད། རྒྱལ་བ་རིན་པོ་ཆེ་གི་སྐད་སྒྱུར་དེ་ཚོ་ཚང་མ་གི་དབྱིན་ཇི་གི་ཚིག་བེད་སྤྱོད་བཏང་ཡ་དེ། དེབ་དེ་ཕྱི་ལོགས་སྟོན་དགོས་མ་རེད། ནང་ལོགས་ལ་སྦས་ཏེ་ཡོད་རེད་ཁོང་ཚོས། ཐ་སྙད་དེ་ག་རང་བེད་སྤྱོད་བྱེད་དེ། ད་དགེ་བཤེས་ལགས་ཀྱི་དེ་སྤྱི་བཏང་ནས་དགེ་བཤེས་ལགས་ཁོ་རང་པའི་ཉམས་ལེན་དང་དེ་འདྲའི་ཐོག་ནས་ཅིག་ཡིན་གྱི་རེད་དེ། གཉིས་ནས་ཁོ་ཚོ་དེ་གའི་དེ་བོད་ཡིག་ཡག་པོ་ཤེས་པ་ཡིན་ཙང་ནི་ཚིག་གི་ཐ་སྙད་དེ་བེད་སྤྱོད་ཡག་པོ་བྱེད་འདུག། འོ་ད་དེ་འདྲའི་གི་ཅིག་ཁྱད་པར་ཡོད་རེད། བོད་སྐད་དང་བོད་ཡིག་གཉིས་ཁྱད་པར་ཡོད་རེད་ཟེར་ནས་ངས་དེ་འདྲ་བྱས་ནས་འགྲེལ་བཤད་རྒྱག་ཡ་བྱུང་། ད་ངའི་དམིགས་ཡུལ་གཙོ་བོ་དང་པོ་གཙོ་བོ་དེ་དེ་ག་རང་ཡིན། བོད་སྐད་དེ་ད་བོད་ཡིག་དེ་སྐུ་ནང་པའི་ཡི་གེ་ཟེར་ཅིག་བཟོ་རོགས་བྱེད། ད་དེ་རིང་ངས་ལབ་པ་གཅིག་པོ་གི་ལམ་སང་ཡོང་གི་མ་རེད་དེ། ཡིན་ན་ཡང་སྐད་ཆ་དེ་ག་ལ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 ེ་ཁྱབ་ཅིག་མ་འོངས་པ་ལ་བསམ་བློ་བཏང་ཡ་ཅིག་མ་ཡོང་བས་བསམ་གི་འདུག། དེ་མ་གཏོགས་ཅིག་གི་ང་ཚོ་གི་ད་མ་རེད་བ། ཅིག་རིག་པའི་གནས་ཡོངས་སུ་རྫོགས་པ་ལ་ཡང་དཔེ་ཅིག་གཏིང་ཟབ་པོ་ཁྱབ་ཐུབ་ངེས། དེའི་ནང་ལོགས་དེ་ནས་ནང་དོན་རིག་པ་ལ་ད་ལོ་སྟོང་ཕྲག་གི་རིང་སྒང་ལ་ཡང་ད་བོད་པའི་དེ་ཅིག་བོད་ཡིག་དེ་གི་དཔེ་མི་སྲིད་ཅིག་བསགས་བཞག་འདུག། དཔེ་མི་སྲིད་ཀྱི་ཐ་སྙད་ཕུན་སུམ་ཚོགས་པོ་ཞེ་པོ་ཅིག། ད་གཞུང་ལུགས་གཏིང་ཟབ་པོ་ག་འདྲ་ཅིག་ལྟ་དགོས་སོང་ན་ཚིག་འདི་གི་འདང་གི་མི་འདུག་ཟེར་འགྲོ། ཚིག་འདི་གི་གོ་བ་དེ་ནོར་ཤག་ཟེར་འགྲོ། དེ་ཟེར་དེ་ཁྱོན་ནས་མེད་དེ་ངས་དེ་བོད་ཡིག་རེད་ཤག། ད་དེ་རྩ་ཆེན་པོ་དེ་ཡག་པོ་བྱས་ཅིག་དེ་བྱེད་ཐུབ་རོགས་བྱེད་ན་བསམ། ཉར་ཚགས་རོགས་བྱེད་ཐུབ་ན་བསམ། འོ་ད་ང་རའི་རེ་བ་རོགས་གཅིག་རྒྱུ་དོན་ཚན་གཅིག་དེ་འདྲ་རེ་བྱིན་ཡིན། ད་བསྡུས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 ་གཅིག་ཤོད། དེ་ནས་དེ་ཚར་ནས་དང་པོ་ཕི་ནས་ཡོང་དུས་སྒང་ལ་འོ་ད་དེ་སྙན་ཞུ་ཕུལ་ཡ་ཅིག་དང་། ཨ་ནི་སྐྱབས་རྗེ་ཉི་སྤྲུལ་རྡོ་རྗེ་འཆང་ད་ན་ནིང་ང་ཚོ་ལ་དཔེ་དབང་ལུང་མན་ངག་མང་པོ་གནང་བཀའ་དྲིན་ཆེན་པོ་ད་ལོ་དགུང་ལོ་80་ཕེབས་པའི་ཨ་ནི་དེ་འདྲའི་གི་མཛད་སྒོ་གནང་གི་འདུག་བྱས་ད་དེ་རིན་པོ་ཆེ་གཅིག་མཇལ་ཐུབ་ཚེ་བྱུང་རོགས་བྱས་ན་བསམ་བསམ་རེ་གཅིག་དང་། དེ་ནས་ད་ང་རང་གི་ཅིག་གནས་སྐོར་འགྲོ་ཡ་དེ་དེ་འདྲའི་གི་ལས་ཀ་རོགས་ཅིག་བལྟས་ཚེ་ཡོད། ཨ་ནི་ཅིག་ད་རྡོ་རྗེ་སྤུན་གྲོགས་ཚོ་དང་དེ་འདྲའི་གི་ཅིག་ལས་སླ་བོ་ཅིག་ཅན་ལམ་སང་ཅིག་མཇལ་བདེ་བོ་ཅིག་ད་ཡོད་ཀྱི་རེད་བསམ་བསམ་མ་བྱུང་དེ་ཡིན་ན་ད་ད་རེས་ད་གི་ཡག་ནི་དེ་འདྲའི་རོགས་ཅིག་གི་ང་རང་ཚོ་དེ་འདྲའི་བོད་ཀྱི་རྒྱལ་ས་ལྷ་ས་ནང་ལོགས་ལ་ཡང་ག་ལ་གང་འཚམ་ཅིག་མཇལ་ཡ་ཅིག་ད་ཚང་མ་མཇལ་ཡ་ད་ཡ་ཡོང་གི་མ་རེད་དེ་ཡིན་ན་ང་ཚོ་ཏོག་ཙམ་མཇལ་ཡ་ཅིག་བྱུང་དེ་ང་རང་ངོས་ནས་སྐལ་བ་བཟང་པོ་རོགས་ཅིག་བྱུང་། དེ་ནས་ཅིག་ད་མ་གན་ཅིག་ཕ་ཡུལ་ལ་ཡ་གངས་དཀར་གླིང་ལ་ཅིག་འགྲོ་ཡ་རེ་བསམ་བློ་ཅིག་ཡོད་དེ་ད་དེའི་དུས་ཚོད་དེ་ག་སྐོར་ར་འཁོར་མི་འདུག་དུས་ཚོད་དེ་ག་ཏག་ཏག་མ་འདང་བ་བྱས་འོ་ད་དེ་འདྲའི་རེ་ཅིག་བྱས་སོང་། གནས་ཚུལ་དེ་འདྲ་བྱས་སོང་ནི། དེ་ནས་ད་དམིགས་ཡུལ་འདྲ་བོ་དེ་ལ་དང་པོ་དེ་ལ་ཡ་བོད་སྐད་དེ་བོད་ཡིག་དེ་ཨ་ནི་རྒྱལ་སྤྱི་གི་པའི་ནང་པའི་ཡི་གེ་ཅིག་ཆགས་རོགས་བྱས་ན་བསམ་ཡས་ཀྱི་སྙན་ཞུ་ཕུལ་ཡས་དེ་ངས་དང་པོ་རེ་བ་བརྒྱབ་པ་ཡིན། དེ་ནས་སྐྱབས་རྗེ་ད་སྐྱབས་རྗེ་ཉི་སྤྲུལ་རྡོ་རྗེ་འཆང་ཅིག་མཇལ་ན་བསམ། ཅིག་ཐུག་རོགས་བྱས་ན་བསམ་བྱུང་། དེ་རེད་དེ་ད་ཡིན་ན་དུས་ཚོད་དེ་ཏག་ཏག་ཁྱོན་ནས་མ་བྱུང་བ་བྱས་ཅིག་འགྲོ་བདེ་བོ་བྱས་མེད་པ་བྱས་འདི་འདྲའི་ཅིག་བྱས་ནས་ད་ལྟ་ཏག་ཏག་རེ་ཅིག་བྱུང་མ་སོང་། ཨོ་དེ་འདྲ་ཅིག་རེད། ད་འདི་ནས་ང་གནས་སྐོར་འགྲོ་ཡ་བྱས་གནས་སྐོར་དེ་ལ་གཙོ་ཆེ་ཤོས་དེ་ད་འཇམ་མགོན་ཆོས་ཀྱི་རྒྱལ་པོ་སངས་རྒྱས་གཉིས་པ་རྒྱལ་བ་ཙོང་ཁ་པ་ཆེན་པོའི་གནས་དེ་ག་དེ་ཅིག་མཇལ་ཐུབ་རོགས་བྱས་ན་སྨོན་ལམ་ཅིག་རྒྱབ་ཐུབ་རོགས་བྱས་ན་བསམ་ད་སྙིང་ཁོང་རུས་པའི་གཏིང་ནས་ཤེས་ནས་དད་པ་ཐོབ་པའི་སོ་སོ་ལས་དང་བག་ཆགས་ཀྱི་འབྲེལ་བ་ཡོད་ས་དེ་འདི་རེད། དེ་བྱུང་རོགས་བྱས་ན་བསམ་པ་དེ་དེ་ནི་འདོད་པ་ཡོད་པ་འདྲ་ཞིག་ཅིག་ང་མཇལ་ཁ་བྱུང་སོང་། དེ་ནས་ཅིག་ད་ང་རང་གི་ཅིག་ད་ལྟ་དེ་དཔེ་ཆ་མང་པོ་ཅིག་ཕྱོགས་སྒྲིག་བྱེད་ཀྱི་ཡོད། ཨ་ནི་ཡང་དེ་ལས་ཅིག་དེའི་གི་ཅིག་ཆོས་འབྱུང་ཅིག་བྲིས་ཀྱི་ཡོད། ཆོས་འབྱུང་དེ་ལ་འབྲེལ་བ་ཡོད་རྒྱུ་གི་བླ་མ་རྣམ་པ་ཚོ་གི་སྒྲུབ་གནས་དང་། ཐོས་བསམ་སྒོམ་གསུམ་གྱི་ཉམས་ལེན་གནང་ས་དང་། བཤད་སྒྲུབ་ལས་གསུམ་གྱི་འཕྲིན་ལས་སྤེལ་ས་ལ་སོགས་པ་ད་དེ་འདྲས་ཀྱི་མཛད་པ་འཕྲིན་ལས་སྐྱོང་ས་དུ་ས་ཆ་ཁོ་རང་དངོས་སུ་ག་འདྲ་ཞིག་འདུག་ཅིག་མཇལ་ཐུབ་ན་ང་དེ་ཕན་ཐོགས་ཡོང་ས་རེད་བསམ། དེ་ཡོད་དེ་བྱུང་བ་ནང་བཞིན་གྱི་ང་རང་ལྷོད་ལྷོད་བྱས་ནས་ད་རེས་མཇལ་ཡ་བྱུང་། གང་ག་ཡག་པོ་བྱས་ནས་མཇལ་ཡ་བྱུང་། ད་ང་རང་གི་བསམ་ཚུལ་འདྲ་བོ་དེ་ཅིག་རེ་བ་འདྲ་བོ་དེ་ད་རེས་དེ་བོད་ལ་ཡོང་ཡ་གི་གཙོ་བོ་དེ་དེ་འདྲ་ཅིག་ཡིན། ད་སྔས་མ་ནས་ང་ན་དེ་ཚོགས་འདུ་ད་དེ་ཚོ་ལ་ཡི་གེ་བཏང་བྱེད་ཀྱི་ཡོད་རེད་དེ། སྔས་མ་ནས་དེ་ནི་ཅིག་ཡོང་ན་སྟབས་བདེ་གི་མི་འདུག་ད་ལོ་མང་པོ་སྔོན་རེད། དེ་ཁ་སང་ང་དེ་ཅིག་ཚོགས་པའི་གི་ལས་ཀ་བྱས་ལས་བྱེད་པ་ཅིག་ཡང་དེ་འདྲའི་འགྲོ་གི་བསྡད་པ་ཡིན་ན། དོན་དག་དངོས་སུ་འགན་མེད་པ་ཡིན་ན་ཡང་ད་ཡང་མིའི་ཁ་དམག་མང་པོ་ཞིག་བརྒྱབ་བསྡད་བྱས་ཅིང་། ད་ད་ལྟ་རེད་དུས་སོ་སོ་སྒེར་པ་རེད་ནི་ཅིག་ད་ལོ་ཡི་མཐོན་པོ་ཅིག་སླེབས་ཚར་རེད། ཨེ་ནི་སོ་སོ་སྒེར་པ་ཡིན་ཙང་དེ་ཁོ་སྐད་མི་འདུག་ང་ག་པར་འགྲོ་ན་མ་འགྲོ་ན་ཇུས་གཏོགས་ག་གེ་ཡོད་མ་རེད། དེ་གནད་འགག་མེད་པ་ཡིན་ཙང་ནི་ད་ད་ལོ་ང་འགྲོ་གི་ཡིན་ཟེར་བྱས་ཚོགས་འདུ་ལ་ཡོང་གི་ཡིན། ཨ་ནི་གནས་སྐོར་ཅིག་གང་ག་ཆ་ཚང་ཅིག་བཏང་རོགས་བྱེད་ཟེར་བྱས་ནས་ཞུས་བྱས། འོ་དེ་བྱས་ནས་མི་གནས་སྐོར་ཡོད་པའི་ཅིག་སོ་སོ་འདོད་པ་ཡོད་ས་ཅིག་དང་པོ་ནས་ཅིག་ད་དང་པོ་ནས་ཐོ་རྒྱབ་གང་ག་ཅིག་བྱེད་དགོས་ཀྱི་འདུག་བ། ད་དེ་ཡོད་ཚད་གང་ག་ལོག་ལ་དཔེ་ལྷོད་ལྷོད་བྱས་ནས་བཏང་བྱས། འོ་ད་དེ་འདྲ་བྱས་ནས་བྱུང་། ད་ངས་ད་ད་རེས་ཡོང་དགོས་ཡ་གི་གནས་ཚུལ་རོབ་རོབ་དེ་འདྲ་ཅིག་བྱས། ད་དེ་ནས་ཁྱོད་སྐད་ཆ་དྲིས་དེ་རེད་བ། ད་ཁྱེད་ཚོ་ང་ཚོ་ད་ང་རང་ཚོ་གནས་ཚུལ་ག་རེ་ཆགས་བསྡད་འདུག་ཟེར་དེ་རེད་བ། རེད། ད་དེ་གལ་ཆེ་ཤོས་ཅིག་རེད། ད་ང་ཚོ་གི་གནས་ཚུལ་དེ་ད་དངོས་གནས་བྱས་པ་ཡིན་ན་དཔེ་མི་སྲིད་ཀྱི་ད་རྒྱལ་ཁ་དེ་མ་སོང་ན་ཤུགས་ཆེན་པོ་ཞིག་ཐོབ་བསྡད་ཡོད་རེད། ངས་རྒྱལ་ཁ་ཐོབ་ཡས་དེ་ག་རེ་ཟེར་ན་གཙོ་ཆེ་ཤོས་དེ་བོད་ལ་བཞུགས་མཁན་ཁྱེད་རྣམ་པ་ཚོ་གི་དངོས་གནས་དྲང་གནས་ཀྱི་དཔེ་དཀའ་ངལ་ག་ཚོད་ཅིག་ལ་ཐུག་པ་ཡིན་ན་ཡང་དཔེ་དྲག་པོ་བྱས་ནས་བཞུགས། ད་ང་ཚོ་ཕྱི་ལོགས་ལ་བསྡད་མཁན་དེ་ག་དེ་ག་ཡིན་ན་ཡང་དཀའ་ངལ་དེ་མང་པོ་ཡོད་རེད་དེ། གཅིག་ཧུར་ཐག་པ་ཐག་གིས་ག་བ་ཅིག་ལ་ལན་རྒྱག་དགོས་ཀྱི་འདུག་ན། ག་བ་ཅིག་ལ་བཤད་དགོས་ཀྱི་འདུག་ན། ག་བ་ཅིག་ལ་དོན་དགོས་སྐད་ངོ་རྒོལ་བྱེད་དགོས་ཀྱི་འདུག་ན། ཨོ་ཙ་ཙི་སུ་གང་གིས་ཅིག་རོགས་རམ་བྱས་རྒྱབ་སྐྱོར་བྱས་བྱེད་མཁན་ཡོད་མ་རེད་དེ། རང་དོན་རང་གཅེས་རང་བྱས་ནས་ད་ད་ལྟ་བར་དུ་དཀའ་ལས་རྒྱག་མཁན་གང་ག་ཕལ་ཆེར་དེ་འདྲའི་རང་རེད་ད། ལགས་སོ། དེ་ཡིན་དུས་གང་ལ་དེ་འདྲའི་དཀའ་ངལ་དེ་ལས་ཁྱེད་རྣམ་པ་ཚོ་གིས་དཔེ་ག་དུས་ཡིན་ན་མཐོང་ཆེན་གནང་གི་ཡོད་རེད། སྨོན་ལམ་རྒྱག་གི་ཡོད་རེད། བཀའ་དྲིན་ཆེ་ཞུ་ཡ་མ་གཏོགས་ག་བ་ཡོད་དེ་རེད། བྱས་ཙང་དེ་ནས་ཡིན་དུས་དེ་ཚོ་དཀའ་ལས་རྒྱག་མཁན་དེ་ཚོ་ཡོད་ད་ཅིག་མི་དཀྱུས་མ་རུ་རྐྱང་རྐྱང་འདྲ་ཅིག་རེད་མ་གཏོགས་ཅིག་གི་རྒྱུ་དཔལ་འབྱོར་དང་ཐོབ་གོ་ས་ཆེན་པོ་ཡོད་མཁན་ཧ་ལམ་ཟིག་ཡོད་མ་རེད། ད་གང་ག་དེ་འདྲ་རུ་ཅིག་རེད། བྱས་དེ་འདྲ་ཡིན་དུས་གང་ལ། ཚང་མས་དཀའ་ལས་བརྒྱབ། ལོ་ནས་ལོ་བསྟུད་ནས་ད་ང་ཚོ་ལོ་26་རིང་ག་ལ་ཡང་ད་དེ་བྱས་པ་རེད། ད་1978་ནས་བརྩིས་པ་ཡིན་ན་ནི་ད་ལོ་30་ཕལ་ཆེར་ད་ཟ་མ་ཟིན་ཆགས་འགྲོ། ཨོ། ད་སྡུག་ཤོས་དེ་ནི་1996་ནས་བྱུང་བ་རེད། ད་96་ནས་ག་རེ་ཟེར་ན་ད། གོང་ས་མཆོག་གིས་ག་རེ་ལབ་པ་རེད་ཟེར་ན། ངའི་ཚེ་ལ་གནོད་ཀྱི་འདུག་བོད་བསྟན་སྲིད་ལ་གནོད་ཀྱི་འདུག་རྒྱལ་བའི་སྐུ་ཕྱྭ་ལ་གནོད་ཀྱི་འདུག་ཆོས་ལུགས་མཐུན་སྒྲིལ་ལ་གནོད་ཀྱི་འདུག་དཔེ་ཞྭ་མོ་ཡོད་ཚད་གང་ག་ང་ཚོའི་མགོ་ལ་གཡོགས་ནས། དཔེ་མི་སྲིད་ཀྱི་ལྗིད་ཁོག་ཆེན་པོ་རེད་ད་ཚིག་དེ་ཚོ། ང་ཚོ་ཕ་གི་དེ་ནི་ད་རྒྱལ་བ་རིན་པོ་ཆེའི་སྐུ་ཕྱྭ་ལ་གནོད་མཁན་ཡིན་ན་དཔེ་རེད་ད་ཟེར། ད་མི་གང་ག་ལབ་ཆོག་ཆོག་ཆགས་པ་རེད། བོད་བསྟན་སྲིད་ལ་གནོད་མཁན་ཡིན་ན་ད་དཔེ་རེད་ད་ཟེར་ནས། ད་དེ་ཚོ་གང་ག་རྫུན་མ་མ་བིན་རྐྱང་རྐྱང་རེད། ཡིན་རྒྱུ་དེ་མ་བིན་རྐྱང་རྐྱང་རེད། རེད་དེ་ཡིན་ན་ད་དེ་སྐད་ཆ་ཚིག་ཆེན་པོ་བཞག་ད་རྒྱལ་བ་རིན་པོ་ཆེ་ཡ་གི་བཞུགས་ཁྲི་སྒང་ལ་བསྡད། ལམ་རིམ་དཔེ་ཆ་ཡིན་ན་དཔེ་ཆ་རྫིག་པོ་ཅིག་མདུན་དེར་བཀྲམ། ཨ་ནི་མར་གསུང་ཡས་དེ་གང་ག་ལོ་ཆབ་སྲིད་དང་འོ་དེ་རང་རྒྱལ་གཞན་ཕམ་དང་དགྲ་འདུལ་གཉེན་སྐྱོང་རྐྱང་རྐྱང་གསུངས་བསྡད་དུས་གང་ཆོས་དང་སྲིད་གཉིས་མ་གི་འོར་བསྡད་མཁན་ཚོ་གི་དབྱེ་བ་ཕྱེ་ཐུབ་པ་མ་རེད། དེ་ལ་བརྟེན་ནས་མགོ་འཁོར་ནས་ད་ང་ཚོ་དཔེ་མི་སྲིད་ཀྱི་ད་རྙོག་དྲ་མང་པོ་བྱུང་རེད། ད་ཧང་སང་ཡ། ད་དེ་ནས་དེ་ལས་ཀྱང་སྡུག་པ་དེ་ནི་2008ལ་བྱུང་རེད། ད་2008ལ་བ་ཆོས་དང་ཟང་ཟིང་གི་འབྲེལ་བ་བཅད་པ་ཡོད། ཁ་དང་ཁ་སྤུ་དབྱེ་བ་ཕྱེ་བ་ཡོད། ད་ཆུ་ཁ་ཁ་ལུང་པ་སོ་སོ་ཡིན། ཤ་སོ་སོ་གྲི་སོ་སོ་ཕྱེ་བ་ཡོད། ད་དཔེ་དངོས་གནས་དྲང་གནས་ཀྱི་ཆོས་པ་གཅིག་གི་དཔེ་བསམ་བློ་བཏང་ཡག་གི་ཚད་ལས་བརྒལ་བ་དེ་འདྲ་བྱས། དཔེ་ཚད་ལས་བརྒལ་བ་ཧང་སང་ཡག་ཅན། ད་དེ་དུས་སྒང་ལ་ཕ་གི་དེ་ངེད་ཚོ་དངོས་གནས་དྲང་གནས་ཀྱི་དཀའ་ངལ་བྱུང་སོང་ད། དཀའ་ངལ་ཞེ་པོ་བྱུང་སོང་། མི་གང་ག་ལོ་དཔེ་ད་ག་རེ་བྱས་ན་བསམ། ད་དབྱེ་བ་ཕྱེ་དགོས། ད་དབྱེ་བ་ཕྱེ་ཡག་གི་དུས་ཚོད་དེ་ཁོ་ཚོ་གི་ད་དེ་དུས་2008ལ་བོད་ལ་ཡང་ས་བྱི་ཞི་རྒོལ་ཟེར་མཁན་ཅིག་གི་རྙོག་དྲ་ཆེན་པོ་ཞེ་པོ་ལངས་སོང་བ། ཕ་ནས་པེ་ཤག་བཏང་འགྲོ་སོང་བཏང་། ད་འདི་ནང་ལ་སོ་ཉལ་ལངས་ཤོག་ཟེར་ལབ་བྱས། དེ་ཟིང་ཆ་བསླངས། ཁོ་ཚོ་གི་དེ་ཧ་གོ་འདུག་དེ་ཟིང་ཆ་བསླངས་པ་དང་མཉམ་དུ་ལ་ཡང་ཁོ་ཚོ་ང་ཚོ་ཕ་གི་བརྡུངས་བསྡད་ཡོད་རེད་ད། ད་ཡིན་ན་དཔེ་དེ་ཁ་ཁ་སོང་། ད་ཡིན་ན། ད་དེ་དུས་སྒང་ལ་སྐབས་དེ་དུས་སྒང་ལ་གནས་ཚུལ་དེ་ག་འདྲ་རེད་ཟེར་ན། ད་ང་ཚོ་ཡར་ལངས་སྐད་རེ་རྒྱབ་པ་ཡིན་ན་ད་ལྟ་ད་བོད་ལ་ད་ལྟ་དེ་འདྲ་གི་རྡུང་རྡེག་བཏང་ནས་རྒྱ་མི་གིས་དེ་འདྲ་བྱེད་འདུག་ད་དེ་ལ་ཡང་ཁོ་ཚོ་ངོ་རྒོལ་བྱེད་ཡོང་གི་འདུག་ད་ང་ཚོ་ལ་ད་ལྟ་དེ་ཞྭ་མོ་གཡོག་ཆོག་ཆོག་བྱས་ནས་བསྡད་བསྡད་ཡོད་རེད། ད་དེ་གཙོ་བོ་ཆབ་སྲིད་སྟེང་གི་གཙོ་བོ་ཟམ་གདོང་རེད། ཟམ་གདོང་དེ་དཔེ་མི་སྲིད་ཀྱི་དེ་ཆབ་སྲིད་སྟེང་ཅིག་དེ་བྱས་ན་ད་ང་ཚོ་བྱེད་ཐུབ་ཡས་མེད་པ་ཡིན་ཙང་། ཨ་ནི་དེ་དུས་སྒང་ལ་དགེ་བཤེས་སྐལ་བཟང་ལགས་ཀྱི་དགེ་ཕྲུག་ཨ་ནི་པད་མ་ཟེར་མཁན་ཅིག་ཡོད་རེད། ད་དེ་དུས་སྒང་ལ་ང་དང་འཛིན་མའི་བླ་བྲང་གི་བྱམས་པ་ཟེར་མཁན་ཅིག་ཡོད། འཛིན་མའི་བླ་བྲང་གི་ཕྱག་མཛོད་རེད། ང་གཉིས་གཉིས་སྦེང་ལོར་ལ་ཡོད། ཨོ་དེ་ཡོད་པའི་སྒང་ལ་ནི་ཨ་ནེ་ལགས་དེ་ཕ་གི་སྦེང་ལོར་ལ་ཐུག་པ་སླེབས་སོང་། ད་ངས་ཨ་ནེ་ལགས་ཞུས་བྱས་ད་དགེ་བཤེས་ལགས་ལ་ཞུ་རོགས་བྱས། ད་ད་རེས་ང་ཚོ་གནམ་གྱི་ས་མཐོ་བ་ནང་བཞིན་བོད་པ་གིས་ལངས་ཐུབ་མ་རེད། ད་སྐད་རྒྱབ་ཐུབ་ཡ་ཁག་པོ་རེད་ཤག་ད་བོད་པ་ང་ཚོ་ཡར་ལངས་ནས་སྐད་ཅིག་རྒྱབ་པ་ཡིན་ན་ད་ཁོ་ཚོ་རྒྱ་མི་ལས་ཀ་རེད། ཁོ་ཚོ་མཛུབ་གུ་བཙུགས་ཆོག་ཆོག་བྱས་ནས་བསྡད་བསྡད་ཡོད་རེད། བོད་ནང་ལ་ཟིང་ཆ་ཆེན་པོ་ཡོད་རེད་བ་དེ་དུས། སྐབས་དེ་དུས་ཡོད་ཙང་ད་ད་རེས་ད་ཁྱེད་ཚོ་གི་ད་མགོ་སེར་པོ་ཚོ་གི་སྣེ་གཅིག་ཁྲིད་རོགས་གནང་ཟེར་ཏེ་དགེ་བཤེས་ལགས་ལ་སྙན་སེང་ཞུ་རོགས། མོ་ལམ་སང་དེ་ནས་སྦེང་ལོར་ཟེར་ས་དེ་ནས་རྒྱ་གར་ལྷོ་ཕྱོགས་ལ་རེད། དེ་ནས་ཤཱཀྱ་ཕར་ཕྱིན་དགེ་བཤེས་ལགས་ལ་ཞུས། ཨ་ནི་དགེ་བཤེས་ལགས་ཀྱིས་དེ་ནས་ལམ་སང་ཚུར་ཡི་གེ་བཏང་བ་རེད། དེ་དུས་སེ་ར་སྨད་ནས་གྲྭ་པ་ག་ཚོད་རེད་ད། སྐུ་ངོ་ག་ཚོད་ན་ད་གྲྭ་པ་དཔེ་ཆ་རྒན་པ་དེ་འདྲ་རེད། ད་སེ་ར་སྨད་ནས་གྲྭ་པ་ག་ཚོད་ཡིན་ན་12 13ཅིག་ཡིན་ན་གཅིག་ཡིན། ད་ངས་གྲངས་ཀ་དེ་ད་ལྟ་ཏན་ཏན་ལམ་སང་ཞུ་ཐུབ། ཁོང་ཚོ་དེ་གའི་སྐྱིད་སྡུག་སྤེལ་ངེས་ཟེར་ལབ་པ་རེད་བ། སེ་ར་ནས། དེ་ཚོ། ཨ་ནི་ད་དགེ་བཤེས་ལགས་ཀྱིས་ཕ་ནས་ཚུར་ཡི་གེ་དེ་བཟོས་ནས། ཁོང་ཚོ་དེ་གའི་དེ་ཡར་བཅུག་ན་བཅུག་དགོས་རེད། མ་བཅུག་པ་ཡིན་ན་ད་ང་ཚོ་འཛམ་བུ་གླིང་སྡིངས་ཆའི་སྒང་ལ་ངོ་རྒོལ་བྱེད་ཀྱི་ཡིན་ཟེར་ནས་ད་ཡི་གེ་དེ་བཏང་བ་རེད། ད་ཡི་གེ་དེ་ང་ཚོ་གིས་དེ་བཏང་དགོས་ཡོད་ཡིན་ཙང་། ཁ་བྱང་དེ་ང་ཚོ་ལྡི་ལི་གི་ལས་ཁུངས་ཁ་བྱང་དེ་བརྒྱབ། དེ་ནི་ང་ཚོ་སྦེང་ལོར་ནས་འདུག་སེ་བྱས་ནས་བཏང་བ་རེད། ད་དེ་ཁོང་ཚོ་ཡར་བཅུག་རོགས་བྱེད་ཀྱི་མ་རེད་བ། བཅུག་ཡ་ཁས་ལེན་བྱེད་ཀྱི་མ་རེད་བ། མ་བྱས་པ་ཡིན་ཙང་ནི་ང་ཚོ་སྐད་རྒྱབ་བདེ་པོ་དང་ལས་ཀ་བྱེད་བདེ་པོ་བྱུང་བ་རེད་དགེ་བཤེས་ལགས། དེ་ནི་ང་ཚོ་འཛམ་བུ་གླིང་སྡིངས་ཆའི་སྒང་ལ་དངོས་གནས་ལངས་ནས་དེ་ནས་ཡིན་ན་སྐད་ཤུགས་ཆེན་པོ་བརྒྱབ་པ་རེད་བ་ད། འགོ་དེ་ནས་བཙུགས་རེད། འོ་བྱས་ཙང་དེ་འདྲ་བྱས་ནས། ད་སྐབས་དེ་དུས་སྒང་ལ་ག་རེ་ཟེར་སོང་ན་ཆོས་ཟང་ཟིང་གི་འབྲེལ་བ་བཅད། ཆོས་ཟང་ཟིང་གི་འབྲེལ་བ་བཅད་ཟེར་དེ་ང་ཚོ་དེ་ཚིག་དེ་ལ་ཞེ་དྲག་གི་ལམ་སང་ཅིག་དཔེ་དེ་མི་འདུག་བ་ཚོར་སྣང་རེད། དོན་དག་དེ་དཔེ་མི་སྲིད་གི་དངོས་གནས་དྲང་གནས་བྱང་ཆུབ་སེམས་དཔའི་སྡོམ་པ་ཡོད་ན་བསླབ་བྱ་དང་འགལ་བ་རང་རེད། སེམས་ཅན་སུ་འདྲ་ཅིག་ལ་ཡིན་ན་ཡང་ད་དེ་འདྲའི་གི་དཔེ། ཆོས་ཟང་ཟིང་གི་འབྲེལ་བ། ཆོས་དང་ཟང་ཟིང་ཟེར་དུས་གང་ད་ཁྱོད་འབྲེལ་བ་བྱེད་ཀྱི་མེད་ཟེར་བ་རེད་ད། འབྲེལ་བ་བྱེད་ཀྱི་མེད་ཟེར། དེ་འདྲ་བྱས་ན་བྱང་ཆུབ་སེམས་དཔའི་བསླབ་བྱ་དེ་ལ་ཡོད་མ་རེད་པ། སེམས་ཅན་ལ་དེ་འདྲའི་གི་དབྱེ་འབྱེད་དང་ཉེ་རིང་བྱེད་ཆོག་གི་ཡོད་མ་རེད་པ། ད་བྱང་ཆུབ་སེམས་དཔའི་སྡོམ་པ་ཞུས་ཚར་བའི་གཞུག་གུ་དེ། ད་ང་ག་རེ་ཡིན་ན་ང་ཚོ་ཆོས་ཁས་ལེན་ཚར་བའི་གཞུག་གུ་དེ་སེམས་ཅན་གཅིག་ལ་ང་འབྲེལ་བ་བྱེད་ཀྱི་མེད་ཟེར་ལབ་པ་ཡིན་ན་ད་དེ་དཔེ་ཚབས་ཆེན་ཞིག་རེད་པ་ད། བྱས་ཙང་། ད་དེ་འདྲའི་གི་གནས་ཚུལ་བྱུང་ནས་དེ་བྱུང་བ་རེད། མགོ་བདེ་པོ་གཅིག་འཁྲབ་ནས་བཀའ་འཁྲབ་སོང་། ཆོས་ཟང་ཟིང་གི་འབྲེལ་བ་བཅད་ཟེར་ཏེ། རྒྱལ་བ་རིན་པོ་ཆེ་གིས་སྔགས་ཀྱི་གསུང་ཆོས་ལ་ཡོང་ཆོག་མ་ཡོང་རོགས་བྱེད་ཟེར་ལབ་ཀྱི་ཡོད། དགེ་ལུགས་རྒྱུགས་སྤྲོད་དེ་ཡིན་ན་ག་རེ་ནི་གཅིག་མཉམ་དུ་མ་བཏང་རོགས་བྱེད་ཟེར་ལབ་ཀྱི་ཡོད། ཨ་ནི་ག་རེ་ཟ། སྨོན་ལམ་མཉམ་དུ་ཚོགས་མེད་ཟེར་ལབ་ཀྱི་ཡོད། གཞན་པ་ང་ཚོ་ཐོབ་ཐང་གང་ག་ཡོད། དེ་འདྲའི་མང་པོ་བཤད་པ་རེད། མགོ་སྐོར་བཏང་བ་རེད་ད། དེ་མགོ་སྐོར་དེ་འཛམ་གླིང་མི་མང་ལ་བཏང་བ་རེད་ད། ནང་དོན་དེ་ལ་ཚང་མ་དབྱེ་འབྱེད་བྱས་བཞག་ཡོད་རེད། ཆོས་ཟང་ཟིང་གི་འབྲེལ་བ་བཅད་ལབ་པ་ནང་བཞིན་གྱི་དེ་འདྲའི་གི་དཔེ་ང་ཚོ་ལ་སྡུག་སྦྱོང་བྱས་ནས་དཔེ་ཞེ་པོ་ཅིག་བྱས་པ་རེད་ད། ད་དེ་གནས་ཚུལ་ཞིབ་ཚགས་དེ་ཚོ་མ་ཤེས་ད། ལྷན་རྒྱས་ཚོ་གིས་གཅིག་བྱས་ན་གོ་ཡོད་ཀྱི་རེད། སྔས་མ་ང་ཚོ་མང་པོ་བཤད་ཚར་རེད། གཅིག་བྱས་ན་གོ་ཡོད་ཀྱི་རེད། ད་ཡིན་ན་ཁྱེད་རང་ཚོ་དེ་ཡང་དེ་ཉན་ཆ་ཚང་དེ་མཐུན་རྐྱེན་དེ་མི་འདུག་བ། ཙམ་མེད་ཡིན་ན་དེ་རེད། ད་ང་ཚོ་དེ་ཚོ་དཔེ་རིམ་པས་བྱས་ནས་བཤད་ཡོད་རེད། ད་ཕྱི་རྒྱལ་ཁག་ལ་བཞུགས་མི་ཚོ་གིས་རིམ་པས་བྱས་བཤད་བཞག་པ་དེ་ད་ལྟ་དེ་གནས་ཚུལ་དེ་ཡག་པོ་རེད་ཤག་ག་རེ་ཟེར་ན་དུས་ཚོད་འདི་ཁ་ཐུག་འདི་འདྲ་བྱུང་ཤག་འདི་ཁ་ཐུག་འདི་འདྲ་བྱུང་། ད་ལྟ་རེད་དུས་ཕྱིར་དྲན་བྱེད་ཡ་ཡག་པོ་འདུག་བ། ད་དེ་ཚོ་བཤད་བཞག་རྒྱུ་གང་ག་ད་ལྟ་དེ་ཚོ་ནང་ལ་ཡོད་ཡོད་རེད། ད་ཁྱེད་རང་ཚོ་ད་ལྟ་ཨ་ལས་ལམ་སང་ཅིག་ལྟ་མ་ཐུབ་པ་ཡིན་ན་ཡང་དེ་མ་འོངས་པ་ལ་ང་ཚོ་ག་ལེ་ག་ལེ་ཕྱོགས་སྒྲིག་འདྲ་བོ་བྱས་ནས་ཅིག་ལྟ་ཡ་དེ་འདྲ་བཟོས་ནས་ཕར་ཚུར་དེ་བྱེད་ཡ་ཅིག་འདུག་བ། དེ་ཞུ་ཆོག་ཅིག་ཟེར་ནས་དེ་འདྲ་ཞུ་ཡ་རེད། ད་དེ་ནས་བྱས་ན་2008ནས་གསུམ་པ་ཅིག་གི་ད་ང་ཚོ་དཔེ་དེ་ཤ་ཁ་ཁ་ཁྲི་སོ་སོ་རང་བྱས་ནས་བསྡད་པ་རེད་ད། ཡང་ཡིན་ན་ང་ཚོ་ངོ་རྒོལ་དེ་ད་ཏཱ་ལའི་བླ་མ་ས་ཆ་ག་བར་སླེབས་པ་ཡིན་ན་བཞག་ཡོད་མ་རེད། ད་ངོ་རྒོལ་དེ་ཚང་མ་གི་བྱེད་པ་རེད། ད་གནས་ཚུལ་དེ་ཚོ་གང་ག་དེ་ཞིབ་ཚགས་དེ་མང་པོ་བྱས། ད་དེ་ནས་2022ལ་སླེབས་ཡོང་དུས་སྒང་ལ། ད་ཏཱ་ལའི་བླ་མས་གི་ག་རེ་གསུངས་པ་རེད་ཟེར་དུས་སྒང་ལ་ནི། ཨོ་ད་དེ་འདྲའི་ང་ཚོ་གི་ག་རེ་ཟ། ཅིག་བསྟན་པ་ལ་གནོད་ཀྱི་འདུག་སེམས་ཅན་ལ་གནོད་ཀྱི་འདུག་ཟེར་གི་ཆུང་ཆུང་རྒྱུ་མཚན་ཆུང་ཆུང་ཕྲ་མོ་ཅིག་ལ་བལྟས་ནས་ནི་ང་ཚོ་དེ་སེམས་ཐག་རིང་པོ་བྱས་ཏེ་འདི་བྱས་བསྡད་དེ་ང་ཚོ་ནོར་བཞག་ཟེར་ཏེ་ང་རང་གིས་ནི་ངས་མ་རྡོ་རྗེ་ཤུགས་ལྡན་ལ་ཏོག་ཙམ་བཀག་སྡོམ་འདྲ་བོ་བྱས་པ་རེད། ནི་དེ་ལྟར་དེ་ང་ཚོ་སེམས་ཐག་རིང་པོ་བྱས་བསྡད་དེ་དེ་ནོར་བཞག་ཟེར། ད་ནོར་འཁྲུལ་ངོས་ལེན་བྱས་པ་རེད། ཁོ་རང་གིས། རེད་བ། ནོར་འཁྲུལ་ངོས་ལེན་གནང་། ནོར་འཁྲུལ་ངོས་ལེན་གནང་པ་ཚོ་དེ་ད་དེ་ཡག་པོ་རེད་བ། ནོར་འཁྲུལ་ངོས་ལེན་བྱེད་མཁན་མི་དེ་དངོས་གནས་བྱས་ན་རླབས་ཆེན་བརྩི་དགོས་རེད་བ། རེད། ནོར་འཁྲུལ་བྱེད་མཁན་ད་མང་པོ་ཡོད་རེད་དེ་ངོས་ལེན་བྱེད་ཐུབ་མཁན་དེ་དཀོན་པོ་རེད་བ། དེ་ཡིན་དུས་སྒང་ལ་ཁོ་རང་ནོར་འཁྲུལ་ངོས་ལེན་གནང་། རང་གནོང་འགྱོད་བཤགས་འདྲ་བོ་ཅིག་གནང་བྱས་ནས་ཨ་ནི། འཇམ་མགོན་ཆོས་ཀྱི་རྒྱལ་པོ་སངས་རྒྱས་གཉིས་པ་རྒྱལ་བ་ཙོང་ཁ་པ་ཆེན་པོ་དགོངས་པ་མྱ་ངན་ལས་འདས་ནས་ལོ་600འཁོར་བའི་ལོ་དེ་ནས་བཟུང་བ་ཅིག་གིས་དེ་ནི་ཁོ་རང་འགྱུར་བ་ཕྱིན་སོང་། དངོས་གནས་དྲང་གནས་ཀྱི་དཔེ་དེ་ནི་འགྱུར་བ་ཞེ་དྲག་ཕྱིན་ནས་ད་རྒྱལ་བ་རིན་པོ་ཆེ་ག་རེ་ཟ། དེ་ནས་དཔེ་རྗེ་རིན་པོ་ཆེ་དེ་བསམ་གྱིས་མི་ཁྱབ་པ་ཡིན་པ། དེ་སྔས་མ་དགའ་ལྡན་ལྔ་མཆོད་ཡན་ཆོད་ནས་མེད་པ་བཟོས་པ་རེད། སྔས་མ་ལི་ཐོ་ནང་ལོགས་ལ་དགའ་ལྡན་ལྔ་མཆོད་ཡོད་པ་དེ་ཚོའི་ཕར་བཏོན་ཚར་རེད། རྡ་རམ་ས་ལ་ལ་རྗེ་རིན་པོ་ཆེ་སྐུ་ཧ་ལམ་མཇལ་ཡས་མེད་པ་བཟོས་ཚར་རེད། ད་དུང་ང་ཚོ་ལ་ཚུར་སྡུག་ཡུས་བཤད་ནས་ཡུས་བཤད་ནས་ག་རེ་བཤད་དགོས་རེད་ཟེར་ན། ད་རྗེ་རིན་པོ་ཆེ་གི་དེ་ནས་སྐུ་རུས་དང་དབུ་སྐྲ་ཡིན་ཟེར་མཁན་དེ་འདྲའི་ཏོག་ཙམ་ཅིག་ང་ལ་ཚུར་བོད་ནས་ཚུར་འབྱོར་བྱུང་ཟེར། ངས་དེ་ལ་གསེར་གྱི་མཆོད་རྟེན་ཅིག་བཞེངས་དགོས་བསམ་བསྡད་ཡོད་ཟེར། ཡིན་ནའི་དགེ་ལུགས་པ་དེ་ཚོས་ད་དེ་དུས་སྒང་ལ་ང་རང་ཚོ་རྙོག་དྲ་ད་གང་ཡོད་མ་རེད། སྟག་ལུང་བྲག་དབུ་མཛད་དང་ཁོང་ཚོ་ལྡི་ལི་ལ་ཡོད་མཁན་ཁ་ཤས་ཅིག་གིས་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཡ་དེ་ནས་རྡ་རམ་ས་ལ་གཙུག་ལག་ཁང་ནང་ལ་གུ་རུ་སྐུ་བཞེངས་ཡ་དེ་ལ་རྙོག་དྲ་ཏོག་ཙམ་བཤད་ཡོད་ས་རེད་བ། དེ་དུས་ང་ཚོ་ཞེ་དྲག་རྒྱུས་མེད། དགེ་ལུགས་པ་དེ་ཚོ་གིས་དེ་འདྲ་རེ་བྱས་ཡོང་འདུག་དེ་ཡིན་དུས་སྒང་ལ་ངས་གསེར་གྱི་མཆོད་རྟེན་བཞེངས་ཡ་དེ་གཡུག་བཞག་པ་ཡིན། དེ་འདྲ་གསུངས་པ་རེད། དེ་ད་ལྟ་རྒྱལ་བ་རིན་པོ་ཆེ་ཁོ་རང་གསེར་གྱི་མཆོད་རྟེན་བཞེངས་དགོས་ཡ་གང་ཡོད་མ་རེད་བ། དེ་དེ་མ་གི་དགའ་ལྡན་ཚོགས་ཆེན་ནང་བཞེངས་ཀྱི་ཡིན་ན་དགའ་ལྡན་ཚོགས་ཆེན་གྱི་གསེར་གདུང་བཞེངས་ཐུབ་ན་གསེར་གདུང་བཞེངས་ཀྱི་རེད། དངུལ་གདུང་བཞེངས་ཐུབ་ན་བཞེངས། དགའ་ལྡན་པ་ཚོ་གིས་དེ་བྱེད་ཐུབ་ཀྱི་རེད་བ། ན་ཡོད་མ་རེད། ག་པར་བཞེངས་བཞག་རྡ་རམ་ས་ལ་གཙུག་ལག་ཁང་གི་ལྷ་མོ་ཁང་ལ་ཡར་འཛུལ་ས་དེ་གི་མཆོད་བཤམས་གཅིག་གི་ཐོག་ལ་ཤེལ་དམ་ནང་ལ་བླུགས་ནས་ཤེལ་དམ་སྒང་ལ་ཡི་གེ་བརྒྱབ་བཞག་དེ་ད་ལྟ་བར་དུ་བཞག་བཞག་འདུག་དེ་འདྲའི་གི་མཐོང་ཆུང་བྱས་ཡོད་རེད། དེ་བཞིན། དེ་བཞིན། ད་ན་ནིང་འཇམ་མགོན་ཆོས་ཀྱི་རྒྱལ་པོ་དེ་ནས་དགོངས་པ་མྱ་ངན་ལས་འདས་ནས་ལོ་600འཁོར་བའི་ལོ་དེ་ནས་ཨ་ནི་ཁོ་རང་འགྱུར་བ་ཅིག་ཕྱིན་སོང་། འགྱུར་བ་ཕྱིན་ནས་ག་རེ་བྱས་སོང་ན། ཨ་ནི། དེ་ནི་དཔེ་རྗེ་རིན་པོ་ཆེ་དེ་བསམ་གྱིས་མི་ཁྱབ་པ་ཡིན་པ། རྗེ་རིན་པོ་ཆེ་གི་ལེགས་བཤད་དེ་ཚོ་ད་འགྲན་ཟླ་མེད་པ་ཡིན་པ། ད་དེ་ཚོ་ལས་ལྷག་པ་དགོས་ཡ་མེད་པ། ངས་གཞན་པ་དེ་ཚོ་ད་དེ་འདྲའི་དེ་འདྲ་ཅིག་ད་དེ་འདྲའི་དེ་འདྲ་ཅིག་རེད། ཚང་མ་ལོ་ལ་མིང་བཏགས་བྱས། འོ་ད་དེ་འདྲའི་ཅིག་ནས་ཅིག་གསུངས་སོང་། ད་མེད་ཅེ་ད་ག་འདྲ་གཞན་པ་ལ་དམའ་འབེབས་བྱས་པ་དེ་ང་ཚོ་ཡག་པོ་རེད་ཞུ་ཡ་མེད་དེ། ཡིན་ན་རྗེ་རིན་པོ་ཆེ་གི་དེ་ལ་ཡ་དེ་བྱེད་ཡ་དང་དེ་ནི་ད་དེ་ནི་ག་ཚོ་ས་ག་བ་འགྲོ་བས་ན་ཁོ་རང་ཚོ་པའི་མིག་རྫི་མ་དྲང་ཡ་དང་། ད་དེ་ཕྱིར། དེ་ནས་ད་ཅིག་ཁོ་རང་དཔེ་དེ་ག་དུས་ཡིན་ན་ད། ཅིག་རྒྱལ་བ་མ་ལུས་འདོན་ཡ་ལ་སོགས་པ་ཅིག་གི་ད་རྗེ་རིན་པོ་ཆེ་གི་དེ་གི་ཐོག་ལ་ཡ་ཁོ་རང་ཡང་ནས་ཡང་ནས་དེ་ཚང་མ་ལ་ང་ཚོས་སྐད་རྒྱབ་པའི་བྱེད་འབྲས་རེད། དེ་ག་རེ་རེད་ཟེར་ན། སྔས་མ་ནས་དང་པོ་ནས་ད་97ལོ་ལ་ཡ། རྡ་རམ་ས་ལ་ལ་ཡ་རྒྱུད་སྟོད་རྒྱུད་སྨད་གཉིས་འགྲོ་རེས་བྱས་ནས་དེ་ཅིག་བྱེད་འོ་དོ། དེ་རྒྱལ་བ་རིན་པོ་ཆེ་གི་གཟིམ་ཆུང་ནང་ད་ཕོ་བྲང་ནང་ལ་ཟེར་བ་རེད། ད་དེ་ཕོ་བྲང་ནང་ལོགས་དེ་ལ་རབ་གནས་ཆེན་མོ་ཚོགས་ཀྱི་འདུག་བ། དེ་རྒྱུད་སྟོད་འགྲོ་བའི་ལོ་དེ་ལ་ཡ་རྒན་བསྟན་འཛིན་གྲགས་པ་ཟེར་ད་ལྟ་ཕྱག་བྲིས་པ་སེ་ར་སྨད་ནས་རེད། རྒན་དེ་རྒྱུད་སྟོད་བླ་མ་དབུ་མཛད་རེད། བླ་མ་དབུ་མཛད་ཡིན་ན་མཁན་པོ་ཡིན་ན་གཅིག་རེད། དེ་ནས་རྒན་ཁོང་ཚོ་ཡ་གི་རབ་གནས་ཚར་ནས་མར་ལྡི་ལི་ལ་ཕེབས་སོང་། ལྡི་ལི་ལ་རྒྱུད་སྟོད་ཀྱི་མགྲོན་ཁང་ནང་ལ་བཞུགས་ཤག་ང་བཅར་ཡིན། དེ་ནས་རྒན་ཁོང་ཚོ་བཀའ་མོལ་འདྲ་བོ་མང་པོ་ཞུས། ད་གནས་ཚུལ་ག་འདྲ་འདུག་ཞུས། ད་ཁྱེད་ཚོ་སྐད་རྒྱག་ཡ་དེ་ཏོག་ཙམ་ཕན་གྱི་ཡོད་ས་རེད་ད་གསུངས། ཨ་ལེ་ག་འདྲ་ཡིན་ན་ཟེར། སྔས་མ་ང་ཚོ་གི་དེ་ཕོ་བྲང་ནང་ལོགས་ལ་ཡ་དེ་འགྲོ་དུས་སྒང་ལ་རབ་གནས་ད་མེ་ལོང་སྐོར་ག་འགྲོ་བ་རེད་པ། མེ་ལོང་སྐོར་ག་འགྲོ་དུས་སྒང་ལ་གུ་རུ་མཚན་བརྒྱད་ཀྱི་ཞལ་ཐང་ཅིག་མ་གཏོགས་མཇལ་ཡ་མི་འདུག་གསུངས། ད་ལོ་ང་ཚོ་འགྲོ་དུས་དེ་གུ་རུ་མཚན་བརྒྱད་དེ་ཅང་མཇལ་ཡ་མི་འདུག་ག་བ་འདྲ་ཞིག་འདུག་སོ་རྒྱབ་བྱས་ནས་རྗེ་གཟིགས་པ་ལྔ་ལྡན་བཀལ་བཞག་འདུག་དེ་ཁྱེད་ཚོ་སྐད་རྒྱག་ཡ་དེ་ཕན་གྱི་ཡོད་ས་རེད་ད་ཅེས་གསུངས་འདུག་ད་ང་ཚོ་དེ་ལྷ་ལ་ཁ་བཞག་རོགས་མ་གཏོགས་རྗེ་རིན་པོ་ཆེ་གི་བསྟན་པ་ལ་ཉམས་ཉེས་བཏང་གི་འདུག་ཅེས་ང་ཚོ་དེ་སྐད་མང་པོ་རྒྱབ་པ་རེད་བ། དོན་དག་དེང་མ་དེ་རེད་རེད། ལྷ་མཛུབ་གུ་མིག་མཐོང་ཡ་མེད་པ་ཁོང་ཚོ་ག་གེ་བྱས་ཟིན་མེད་བ། རེད། དེ་ང་ཚོ་དགེ་ལུགས་པ་དེ་གས་དེ་དུམ་བུ་གཉིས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 ་བཏང་ནས་དཔེ་བཟའ་ཚང་ཁ་བྲལ་ནང་བཞིན་བཟོས་ནས་ཨ་ནི་ཡར་ཁྱོན་ནས་ཡར་ལངས་མ་ཐུབ་ཡ་བཟོས། གཅིག་གིས་རེད་ཟེར་ན་གཅིག་གིས་མ་རེད་ཟེར་མཁན་བཟོས། གཅིག་གིས་མ་རེད་ཟེར་ན་གཅིག་གིས་རེད་ཟེར་མཁན་བཟོས་རྗེས་ཁོང་ཚོ་ཆབ་སྲིད་སྐྱོང་སྟངས་སྔས་མ་དབྱིན་ཇི་གི་ཆབ་སྲིད་སྐྱོང་སྟངས་དེ་འདྲ་བྱེད་ཀྱི་རེད་བ། སྟོབས་ཤུགས་ཆེན་པོ་ཆགས་དུས་སྒང་ལ་ཨ་ནི་འོ་དེ་འདྲ་བྱེད་དགོས་རེད། བྱས་ཙང་རྡ་རམ་ས་ལ་སྔས་མ་སྐད་ཆ་བྱུང་རེད། ཨོ། ད་དེ་ཁམས་པ་དུམ་བུ་གཉིས་བཟོས། དགེ་ལུགས་དུམ་བུ་གཉིས་བཟོས། ད་དེ་ཁོ་གཉིས་གཉིས་གཅིག་གཅིག་གཅིག་ལ་འཛིང་བསྡད་དུས་སྒང་ལ་ནི་ཁོ་ཚོ་དེ་བ་ཚ་ལ་ཚེ་ད་འགྲོ་གི་ཡོད་རེད་པ་ད། ཨོ་བྱས་ཙང་ད་དེ་ཁོ་ཚོ་སྔས་མ་ནས་འཆར་གཞི་ཡོད་རེད། ཨོ་ད་དེ་འཆར་གཞི་བཏིང་པ་ནང་བཞིན་བཟོས་པ་རེད། ད་ཁམས་པ་དུམ་བུ་གཉིས་བཟོས། དེ་འཛིང་བཅུག་དེ་ཁོ་གཉིས་གཉིས་གཅིག་གཅིག་ལ་ལབ་བཅུག་དེ་བ་ཚ་ལ་ཁོ་ཚོ་ཙི་ད་ལྟ་ངས་ཡོད་མ་རེད་པ་ད། དེ་མ་གཏོགས་ད་དེར་ད་ཀི་ནི་འབའ་སྐད་ཆ་མང་རུ་འགྲོ་རོགས་རེད། ཅེས་དེ་འདྲ་ཡིན་དུས་སྒང་ལ་ད་དེ་2022་ལ་ཡ་ཨ་ནི་རྒྱལ་བ་རིན་པོ་ཆེ་ཁོ་རང་གི་ནོར་འཁྲུལ་ངོས་ལེན་གནང་བྱས། ཨ་ནི་ད་དུས་བྱས་ནས་སེམས་ཐག་རིང་པོ་བྱས་པ་དེ་འགྲིག་འདི་མི་འདུག་ནོར་བཞག་བྱས་ནས་གསུངས་པ་རེད། ད་དེ་ནོར་བཞག་གསུང་ཡ་དེ་དངོས་གནས་ད་ང་ཚོ་གི་ད་གདིང་མ་དེ་རེད་བསམ་ནས་དེ་དུས་སྐབས་དེ་དུས་སྒང་ལ་ངས་གི་བཤད་ཡོད། ང་ཚོ་སྔས་མ་བསམ་གི་96་ནས་བཟུང་པ་གཅིག་གི་དུས་ད་ལྟ་གི་བར་དུ་ལས་ཀ་དེའི་ནང་ལ་མགོ་བཅུག་ནས་དཀའ་ལས་བརྒྱབ་ནས་བསམ་བློ་བཏང་པས་དེ་འདྲ་བྱས་ནས་བསྡད་པ་རེད། ཡིན་ན་དེ་ད་གོང་ས་མཆོག་ད་རྒྱལ་བ་རིན་པོ་ཆེ་གིས་དེ་བཀག་སྡོམ་བྱས་པའི་རྒྱུ་མཚན་དངོས་གནས་དེ་ག་རེ་ཡིན་ན་བསམ་ནས་དཀོན་མཆོག་ང་ཚོ་མགོ་ཚོས་གི་མ་རེད། སུ་གི་དོན་དག་ལ་བྱེད་ཀྱི་ཡོད་ན་འདི་སུ་ལ་ཕན་གྱི་རེད། ད་བོད་མི་རིགས་ཁ་བྲལ་བཏང་ནས་ཁྱེད་ཚོ་ད་དེ་རྒྱུ་མཚན་ཅིག་ཡོད་རེད་ཡོད་ཀྱི་རེད་བ། ད་ཁོང་མཁས་པ་ཆེན་པོ་རེད། ཡིན་ན་ད་དེ་ག་རེ་འདྲ་ཅིག་ཡིན་ན་ད་ང་ཚོ་དེ་དངོས་གནས་མགོ་ཚོས་གི་མ་རེད། ད་ཡིན་ན་མི་མང་པོ་ཚོད་དཔག་འདྲ་མི་འདྲ་བྱེད་ཀྱི་རེད། མ་རེད་ཟེར། ད་འགའ་ཤས་ཟེར་ན་ཁོ་རང་གི་ཡོངས་འཛིན་ཁྲི་བྱང་རིན་པོ་ཆེ་ལ་ཀྱག་ཀྱག་རེད་ཟེར། གཏམ་ནེའུ་ལེའི་མཆེ་བ་ཟེར་མཁན་ཡིག་ཆ་དེའི་ནང་ལོགས་བྲིས་ཡོད་རེད། ཅེས་བྱ། འདི། གཉིས་ནས་ཡང་འགའ་ཤས་ཟེར་བ་རེད། མ་རེད་མ་རེད་ཟེར། དེ་ནས་ཁམས་པ་འཆམ་པོ་མེད་པ་བཟོ་ཡ། ཁམས་པ་དུམ་བུ་བཏང་ཡག་ཆེད་དུ་རེད་ཟེར། གཅིག་ལབ་མཁན་དེ་འདྲ་རིགས་གཅིག་ཡོང་བ་རེད། མ་རེད་ཟེར། ད་དེ་ཡང་ཆོས་ལུགས་གཞན་པ་ཚོ་ལ་མཐུན་ལམ་བྱེད་པ་རེད་ཟེར། ཆོས་ལུགས་གཞན་པ་ཚོ་ལ་ཅིག་རྦད་དེ་ཞེ་པོ་ཅིག་དགེ་ལུགས་པ་ལ་ཅིག་ཞེ་པོ་རྡུང་རྡེག་བཏང་ནས་ཅིག་བྱས་ནས་ཆོས་ལུགས་གཞན་པ་ཚོ་ལ་མཐུན་ལམ་བྱེད་ཡ་ཆེད་དུ་རེད་ཟེར་མཁན་འདྲ་བ་དང་། ད་འགའ་ཤས་ཟེར་ན་འོ་མ་རེད། ཁོ་རང་གིས་བོད་རང་བཙན་བློས་བཏང་ཟེར། བོད་རང་བཙན་བློས་བཏང་པ་ཡིན་ཙང་བོད་རང་བཙན་བློས་བཏང་ན་བོད་མི་མང་སུ་གང་དགའ་གི་མ་རེད། ངོ་རྒོལ་བྱེད་ཡོང་གི་རེད་བསམ་ནས་དེའི་གི་མི་མང་ཚོ་གང་ག་ཕ་གིའི་ལྷ་ལ་མགོ་འཁོར་བཅུག་ཟིང་ཆ་ལངས་ཚེ་བར་ལ་ཁོ་རང་གིས་ཕྱི་རྒྱལ་ལ་ཕྱིན་རྗེས་སི་ཊ་སི་བྷག་ཟེར་མཁན་དེ་གི་ཡུ་རོབ་ཀྱི་གྲོས་ཚོགས་དེའི་ནང་ལོགས་ལ་ཨ་ནི་རང་བཙན་བློས་བཏང་ནས་ཨ་ནི་ཆིངས་ཡིག་དོན་ཚན་ལྔ་བཞག་པ་རེད་ཟེར། འོ་ད་དེའི་དོན་དག་ལ། དེའི་དོན་དག་ལ་རེད་ཟེར་འདུག་ཟེར། ཨོ། ད་དེ་འདྲའི་འདྲ་མི་འདྲ་བྱས་ནས་ད་རྒྱུ་མཚན་མང་པོ་བཀོད་མཁན་བྱུང་རེད། བྱུང་རེད་དེ་ནས་མདོ་སྨད་རྒན་ཡོན་ཏན་རྒྱ་མཚོ་གིས་དེའི་ནང་ལོགས་ལ་ག་རེ་བྲིས་ཡོད་རེད་ཟེར་ན་དེ་རྩིས་ནོར་ཐེབས་པ་རེད། ནོར་འཁྲུལ་རེད་ཆགས་པ་རེད། དེ་ནོར་འཁྲུལ་ཕྱིན་པ་རེད། གནས་ཆུང་དང་དེ་ཚོ་གི་དཀྲུག་ཤིང་རྒྱབ་ཆེ་ཆེ་གཉིས་ཀྱིས་ཨ་ནི་རྒྱལ་བ་རིན་པོ་ཆེ་ཁོ་རང་ཡིན་འགྲོ་བསམ་ནས་ཨ་ནི་བཅོམ་བཞག་པ་རེད། དེ་རྩིས་ནོར་ཐེབས་རྒྱུ་ནོར་བ་རེད་ཟེར། ད་ན་ནིང་རྒྱལ་བ་རིན་པོ་ཆེ་ཁོ་རང་གིས་ད་དེ་ངས་ཏོག་ཙམ་ནོར་བཞག་ཟེར་ཡོང་དུས་གང་ད་ནོར་བ་དེའི་ཐོག་ལ་བབས་བསྡད་འདུག་ད་ཚང་མ་གཞན་པ་དེ་ཚོ་གང་ག་ལོ་ད་ང་ཚོ་གི་ཚོད་དཔག་བྱས་པ་ཙམ་རེད་མ་གཏོགས་ཅིག་གི་དོན་དག་ལྟེ་བ་དེ་ད་ཁོ་རང་ནོར་རེད། ད་ནོར་འཁྲུལ་ངོས་ལེན་བྱས་པ་རེད། ནོར་འཁྲུལ་ལ་ཡོ་བསྲང་གནང་བ་རེད། བྱས་འདི་ཡིན་དུས་གང་ལ་འདི་ལ་ང་ཚོ་གི་མཐོང་ཆེན་བྱེད་དགོས་འདུག་རྒྱལ་བ་རིན་པོ་ཆེ་ད་ང་ཚོ་མ་འགྲིག་ཡས་དེ་ཆོས་སྐྱོང་དེ་ཐོག་ལ་ཡང་ང་ཚོ་གི་དཔེ་ཅིག་སོ་སོ་གི་དྲིན་ཆེན་རྩ་བའི་བླ་མ་ཚོ་གང་ག་མཛད་པ་གང་ག་རེད་མི་འདུག་མདོག་མདོག་བྱས་ནས་ཅིག་བྱས་ཡོང་དུས་དེ་ལ་ང་ཚོ་གི་འགྲིག་གི་མི་འདུག་བཤད་བསྡད་པ་རེད་མ་གཏོགས་གཞན་པ་ང་ཚོ་མ་འཆམ་དགོས་ཡས་ཀྱི་རྒྱུ་མཚན་གཞན་པ་ག་གེ་དྲང་ཡས་གེ་ཡོད་མ་རེད། དེ་ཁོ་རང་གིས་ངོས་ལེན་བྱས་ཡོང་དུས་སྒང་ལ་ང་ཚོ་གིས་ཁས་ལེན་བྱེད་དགོས་ཡ་ཅིག་རེད་ཤག་ཁས་ལེན་བྱེད་དགོས་ཡ་ཅིག་རེད་ལ། ཨ་ནི་གཅིག་ནས་ད་གོང་ས་མཆོག་2011གི་བར་དུ། 2011གི་བར་དུ་རེད། ད་མདོར་ན་ད་ཅིག་2011ཙམ་གྱི་བར་དུ་ད་ཁོ་རང་དཔེ་དེ་དངོས་གནས་དྲང་གནས་ཀྱི་སྐྱིད་པོ་བཏང་ནས་གུ་ཡངས་པོ་གནང་བཞུགས་ཡོད་རེད། ད་དཔེ་སྐྱིད་པོ་རང་བྱས་པ་རེད། ང་རང་ཚོ་བོད་པའི་བཤད་སྲོལ་ལ་སྐུ་ངལ་ཞེ་པོ་སྐྱོན་དགོས་རེད་ཟེར། སྐུ་ངལ་ག་ཡོད་མ་རེད། ང་ཚོ་བོད་མི་མང་གི་ས་རྒྱག་གནམ་རྒྱག་བྱས་ནས་ཁོ་རང་དཔེ་ག་བ་ཡིན་ན་དཔེ་དེ་རྐང་རྒྱག་ལག་རྒྱག་ག་རེ་གསུང་ན་འདོད་པ་རེད། ག་རེ་བྱས་ན་འདོད་པ་རེད། ཁོ་རང་དཔེ་དེ་བྱས་ནས། ཆོས་སྐྱོང་རང་གིས་དེ་ཅི་གནང་གི་ཡོད་འདྲ་འདུག་དེ་ཡིན་དུས་སྒང་ལ་དཔེ་ས་རྒྱག་གནམ་རྒྱག་བྱས་ནས་དངོས་གནས་དྲང་གནས་ཀྱི་སྐྱིད་པོ་བྱས་ནས་བཞུགས་རེད། ད་ད་ལྟ་ད་སྐུ་ངལ་ཆེ་ཤོས་ཀྱི་དུས་ཚོད་དེ་རེད། ད་སྙན་ཅོག་ཡག་པོ་གསན་མ་ཐུབ། ཨ་ནི་ཅིག་ག་རེ་ཟེར་དྲན་པ་ཡི་བརྟན་པོ་ཞེ་དྲག་མེད་པ། ད་སྐུ་ངལ་ཆེ་ཤོས་དེ་གི་དུས་ཚོད་དེ་ལ་ད་ང་རང་ཚོ་གི་ཡིན་ན་ཡང་དེ་ལ་ཅིག་ཁ་མང་པོ་ཞིག་བཏང་དེ་ལ་སྐུར་བ་མང་པོ་ཞིག་བཏབ་ཅིག་བྱས་བསྡད་པ་ཡིན་ན་དེ་དོན་དག་ཞེ་དྲག་མེད་པ་རེད་ཅེས་ང་རང་དེ་འདྲའི་མཐོང་ཡོང་གི་འདུག་ཁོང་གིས་ངོས་ལེན་གནང་པ་ཡིན་ཙང་ནོར་འཁྲུལ་ངོས་ལེན་གནང་པ་ཡིན་ཙང་དེ་ང་ཚོ་གི་ཡིན་ན་ད་དེ་བྱེད་རུང་། ད་ནོར་འཁྲུལ་ངོས་ལེན་གནང་སྟངས་དེ་ཡང་ངས་དེ་ཏོག་ཙམ་གསལ་པོ་ཞུ་དགོས་བསམ་གི་འདུག་ད་རྒན་རྒྱལ་མཚན་ལགས་ད་ནི་དེ་ཅིག་ང་ཚོ་གནས་ཚུལ་ག་འདྲ་ཆགས་བསྡད་ཡོད་ཟེར་དེ་དང་འབྲེལ་བ་ཆགས་བསྡད་རེད་བ། ངས་དེ་ཡིན་དུས་གང་ངོས་ལེན་གནང་སྟངས་དེ་ཁོ་རང་གི་སྤྱོད་འཇུག་ནང་གི་ཚིག་དེ་དྲན་གི་འདུག་བ། བདག་གིས་དེ་རིང་སྐྱོབ་པ་ཐམས་ཅད་ཀྱི། སྤྱན་སྔར་འགྲོ་བ་བདེ་གཤེགས་ཉིད་དང་ནི། བར་དུ་བདེ་ལ་མགྲོན་དུ་བོས་ཟིན་པས། ལྷ་དང་ལྷ་མིན་ལ་སོགས་དགའ་བར་གྱིས་ཟེར་ཚིག་དེ་གདམ་གི་འདུག་ཚིག་དེ་དྲན་ལ་མ་དྲན་བྱས་ནས་ཡིན་གཅིག་མིན་གཅིག་ཚིག་དེ་གདམ་གི་འདུག་གཞན་མ་གཏོགས་ད་སྤྱོད་འཇུག་གི་ཚིག་ག་འདྲ་ཅིག་ནས་དེ་དྲངས་པ་ཡིན་ན་ཡང་དེ་ཁོའི་འབྲེལ་བ་ཡོད། འབྲེལ་བ་སྦྱར་ཆོག་ཆོག་རེད་བ། དེ་མ་སྦྱངས་པ་བྱས་ནས་ཡིན་གཅིག་མིན་གཅིག་ཚིག་དེ་གདམ་གི་འདུག་བ། ཚིག་དེ་གདམ་ཡ་དེ་དངོས་གནས་དྲང་གནས་ཀྱི་གནད་འགག་ཆེན་པོ་རེད་ཤག་དེ་ང་ཚོ་གིས་གསལ་པོ་ཅིག་མཁྱེན་དགོས་ཡ་དེ་ལ་ག་རེ་ཟེར་ན། ད་དཔེ་དང་སྤྱོད་འཇུག་ལེའུ་དང་པོ་དེ་བྱང་ཆུབ་སེམས་ཀྱི་ཕན་ཡོན་རང་བྱས། ད་གཉིས་པ་དེ་ལ་སྡིག་པ་བཤགས་པ་ལ་སོགས་པ་ཚོགས་བསགས་སྒྲིབ་སྦྱང་བྱེད་ཡ་དེ་བྱས། དེ་ནས་གསུམ་པའི་སྒོ་དེ་ལ་ཡང་ད་བག་ཡོད་ལ་སོགས་པ་དེ་འདྲའི་གི་ག་རེ་གནས་ཚུལ་བྱང་ཆུབ་སེམས་ཀྱི་འོ་ད་དེ་དེ་རེད་བ། འོ་ད་ཡན་ལག་བདུན་པ་གི་ད་ལྟ་ལྷག་མ་འགྲོ་ཏེས་བྱས། ད་གསུམ་པ་གི་དཀྱིལ་དེ་ནི་མ་དེ་ནི་བྱང་ཆུབ་སེམས་སྡོམ་པ་དངོས་གཞི་ལེན་ཡ་བྱང་ཆུབ་སེམས་དངོས་སུ་སྐྱེ་ཡ་དེ། ད་དེ་ཚིག་དེ་གི་དེ་ཡོད་རེད་བ། ད་ལེའུ་གསུམ་པ་གི་མཇུག་མཇུག་མ་གི་དེ་ལ་ཚིག་དེ་ད་ལྟ་དེ་ཡོད་རེད་བ། དེའི་ནང་ལོགས་ལ་ས་བཅད་དེ་ལ་རིན་པོ་ཆེ་རྣམ་པ་ཚོ་གང་ག་ཅིག་གཟིགས་གནང་དང་། རྒྱལ་ཚབ་རིན་པོ་ཆེ་སྤྱོད་འཇུག་དར་ཊིཀ་ནང་ལ་ཡིན་ན་ཟེར། ད་ད་ལྟ་ཁ་གསལ་ཤོས་དེ་ལ་འབྲས་སྤུངས་རྒན་ལམ་རིམ་རིན་པོ་ཆེ་གི་སྤྱོད་འཇུག་གི་ཚིག་འགྲེལ་ཅིག་འདུག་བ། དེ་ཚོ་ནང་ལ་མ་གི་ཟེར། ས་བཅད་ཁོ་རང་ནང་ལ་ག་རེ་ཡོད་རེད་ཟེར་ན། དབུགས་དབྱུང་བ་དང་། ག་རེ་ཟ། ངལ་གསོ་བ་དང་དབུགས་དབྱུང་བ་ཡིན་ན་ཅི་ཅིག་ཟེར་ཡོད་རེད། དབུགས་དབྱུང་བ་ཟེར་དུས་གང་ལ་ག་རེ་ཟེར་བ་ཟེར། དཔེར་ན་ངས་གི་སྔོན་མ་རྒན་ཁྱེད་རང་ལ་ཡང་དཔེ་རྙོག་དྲ་འགྲོ་དོན་དག་མེད་ས་རྙོག་དྲ་མང་པོ་བཤད་དཀའ་ངལ་མང་པོ་ཞིག་བཟོས་བཞག་པ་ཡིན་ན། ད་དེར་དེའི་བར་མཚམས་ལ་ལ་རྒན་དཀའ་ངལ་མང་པོ་ཞིག་འཕྲད་བསྡད་ཡོད་ན། ཨ་ནི་ངས་ད་དགོངས་དག་སྔོན་མ་ངས་བྱས་དེ་གང་ག་དེ་ནོར་བཞག་ཟེར་ན། རྒན་ཁྱེད་རང་ལ་སྔོན་མ་དཀའ་ངལ་ཡོད་པ་དེ་གང་ག་དཔེ་དབུགས་ཡོད་དབྱུང་ནས། ཅི་ལྷོད་ལྷོད་བྱ་ད་དེ་ཁོ་མའི་ནོར་འཁྲུལ་ངོས་ལེན་བྱས་ཁོ་རང་དེ་ཅི་ང་ལ་དགོངས་དག་ལབ་ཡག་པོ་རེད་བསམ་བསམ་རེད། སོ་སོ་སྔོན་མ་དེ་ཚོ་དཔེ་བརྗེད་འགྲོ་ཡ་རེད་ཅེས་ཅི་ཡོད་རེད་བ་ད། དེའི་བཟོ་འདྲ་བྱས་ནས་བྱས་ཙང་དེ་ས་བཅད་དེ་ཁོ་རང་དབུགས་དབྱུང་བ་ཟེར། ད་དེ་ག་རེ་ཟེར་ན་བྱང་ཆུབ་སེམས་ཕན་ཡོན་བཤད་ཡན་ལག་བདུན་པ་དང་དེ་ཚོ་གང་ག་བཤད་བྱང་ཆུབ་ཀྱི་སེམས་བསྐྱེད། ད་དེའི་མཇུག་དེ་ལ་ད་ལྟ་དེ་ལེའུ་གསུམ་པ་གི་མཇུག་དེ་ལ་ག་རེ་ཟེར། ད་སྔར་སྐྱེ་བ་ཚེ་རབས་མང་པོ་ཅིག་གི་རིང་ལ་ངས་སེམས་ཅན་ཚོ་ལ་ཡང་དེ་ནི་དཔེ་སྲོག་གཅོད་པ་མ་བྱིན་པ་ལེན་པ་འདོད་པས་ལོག་པར་གཡེམ་པ་ལ་སོགས་པ་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་བརྣབ་སེམས་གནོད་སེམས་ལོག་ལྟ་ལ་སོགས་པ་མི་དགེ་བཅུ་མཚམས་མེད་ལྔ་འདྲ་མི་འདྲ་ཞེ་པོ་ཅིག་གིས་ངས་གནོད་སྐྱེལ་ཡོད་རེད། མ་ཤེས་མ་ཤེས་ཙང་ངས་དེ་འདྲ་བྱས་ནས་བྱས་ཡོད་རེད། ད་དེ་རིང་ངས་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དཔེ་བསྐྱེད་དེ་ལ་ཡ་དཔེ་དེའི་རྗེས་སུ་ཞུགས། འདི་དེའི་དོན་དག་ལ་བསླབ་གི་ཡིན། བྱས་དེ་འདྲ་ཡིན་དུས་གང་ལ་ངས་སྔོན་མ་སེམས་ཅན་ཚོ་ལ་དེ་འདྲའི་གི་ལས་མ་དག་པ་བྱས་བཞག་པ་དེ་ཚང་མ་ལོ་པའི་ནོར་འཁྲུལ་ངོས་ལེན་བྱས་ནས་ད་དགོངས་དག་ཐུགས་བདེ་ཞུ་གི་ཡོད་ཟེར་ས་བཅད་དེ་རེད་དོ། དེ་ཡིན་དུས་གང་ལ་ང་ཚོ་ཤུགས་ལྡན་པ་ཚོ་ལ་སྔོན་མ་དངོས་གནས་དྲང་གནས་ཁོ་རང་གི་སྡུག་རུས་ངན་ཚད་གནང་ཡས་མེད་ན་མ་གཏོགས་གསུང་ཡས་མེད་ན་མ་གཏོགས་བྱེད་ཡས་མེད་ན་མ་གཏོགས་བྱས་བཞག་པ་དེ་རེད་བ། བྱས་བཞག་ད་ད་ལྟ་ཚིགས་བཅད་དེའི་ཁ་ཐུག་དེ་ལབ་པ་ནང་བཞིན་དབུགས་དབྱུང་བ། ངས་དགོངས་དག་ཟེར་བྱས་ནས་ཞུ་གི་ཡོད། དེ་ངས་ནོར་བཞག་ད་སྔོན་མ་བྱེད་སྟངས་དེ་ཚོ་ནོར་བཞག་འོ་དེ་དཔེ་འབྲེལ་བ་ཞེ་པོ་ཅིག་དེ་གོང་ས་མཆོག་ཁོ་རང་རང་གི་དཔེ་ཚིག་དེ་ཨ་དྲན་མི་དྲན་བྱེད་ཀྱི་འདུག་གཞན་པ་ད་སྤྱོད་འཇུག་གི་ཚིག་གང་ག་བྱང་ཆུབ་སེམས་དང་དཔེ་ཅིག་གཞན་ཕན་དང་འབྲེལ་བ་ཡོད་ཡོད་རྐྱང་རྐྱང་རེད། ག་ནས་འབྲེལ་བ་བཏགས་ནས་བཤད་ན་བཤད་ཆོག་ཆོག་རེད་བ། ཡིན་ཚིག་དེ་ལྟ་དགོས་དེ་ང་ཚོ་གི་གནད་འགག་དེ་ཧ་གོ་འདུག་ད་མང་པོ་ཅིག་གིས་ཁོ་དཔེ་ཆ་ལྟ་མ་མྱོང་བ་ཚོ་ཧ་གོ་གི་མ་རེད་བ། ད་རིན་པོ་ཆེ་དང་དགེ་བཤེས་ལགས་རྣམ་པ་ཚོ་ཡིན་ན་ད་དེ་དོན་དག་དེ་མཁྱེན་གྱི་རེད། དེ་ཁོ་ས་བཅད་དེ་ལ་གཅིག་གཟིགས་ན་ད་དེའི་ཚིག་དེ་རེད། དེ་ཡིན་ཙང་ང་ཚོ་གི་ཁོ་རང་ནོར་འཁྲུལ་ངོས་ལེན་གནང་ཡོ་བསྲང་གནང་པ་ཡིན་ཙང་ང་ཚོ་གི་ཡིན་ན་ཡང་ག་རེ་ཟེར་དགོས་རེད། ངོས་ལེན་བྱས་ནས་འོ་ད་དེ་དངོས་གནས་དྲང་གནས་ཡག་པོ་རེད་ཟེར་ནས་དེ་ལབ་ཐུབ་པ་དང་བསམ་ཐུབ་པ་བཤད་ཐུབ་པ་ཅིག་དགོས་ཀྱི་འདུག་འོ་དེ་ག་ཚད་ལབ་ན། ད་ད་ལྟ་ཡིན་ན་ཡང་ང་ཚོ་གཙང་མ་ཆགས་ཡོད་རེད་པ། གཙང་མ་ཆགས་ཡོད་མ་རེད། ད་དངོས་གནས་དྲང་གནས་ཀྱི་དཔེ་སྡུག་རྩ་འདྲ་བོ་དེ་ཞེ་པོ་ཞིག་བཏབ་བཞག་ཡོད་པ་ཡིན་ཙང་། གང་ལྟར་དཔེ་མ་བྱེ་མ་ལ་མ་ཆུ་སིམ་པ་ནང་བཞིན་བྱས་ནས་ད་བོད་མི་མང་ནང་ལོགས་བསམ་བློའི་ནང་ལོགས་སིམ་བསྡད་ཡོད་དུས། གཙང་མ་ཚིག་གཅིག་གཉིས་གཅིག་གིས་ཆགས་ཐུབ་པ་མ་རེད། ཡིན་ནའི་ཆགས་ན་ཆགས་ཆོག་ཆོག་འདྲ་ཅིག་ཡོད་རེད་དེ། དེ་ཆགས་བཅུག་གི་མ་རེད། ད་ཆགས་མ་བཅུག་མཁན་དེ་ད་ཟམ་གདོང་དེ་ལ་ཐུག་བསྡད་ཤག་ད་ལྟ་ཟམ་གདོང་རིན་པོ་ཆེ་ཡོད་རེད་བ། ཨོ་ད་ཟམ་གདོང་རིན་པོ་ཆེ་དེ་ལ་གནས་ཚུལ་དེ་གོ་མཁན་དེ་རེད་དེ་བ་ཁོ་ལ། ཟམ་གདོང་རིན་པོ་ཆེ་ལ་ད་ལྟ་དེ་རྙོག་དྲ་དེ་ཚོ་གོ་ཡ་དེ་རེད་ཤག་ད་ཁོ་རང་གི་བྱེད་སྟངས་དེ་གང་ག་དེ་དེ་ཤག་ཟམ་གདོང་དེ་དཔེ་མི་སྲིད་ཀྱི་བསྡད་དེ། ད་ཁོ་རང་ད་ལྟ་དེ་སྐུ་སྒེར་ཡིག་ཚང་དང་། སྐུ་སྒེར་ཡིག་ཚང་གི་ནང་གི་ད་ག་རེ་ཡིན་ན་སྤྱི་ཁྱབ་ཡིན་ན་ག་རེ་ཡིན་ན་ཅིག་ད་ཚང་མ་ལྟ་རྟོག་བྱེད་མཁན་དེ་ཁོ་རང་རེད་འདུག་བ། བྱས་ཙང་གནས་ཚུལ་ཡར་གསལ་པོ་ཞུ་བཅུག་མི་འདུག་བ། མར་ཡག་པོ་ཅིག་གསུང་བཅུག་མི་འདུག་བ། ད་ང་ཁ་སང་འདི་ག་རང་ལ་ལྷ་སར་སླེབས་ནས་རེད། ད་ཁ་སང་ཉི་མ་ཁ་ཤས་ཅིག་སྔོན་ནས་ཡིན། བདུན་ཕྲག་གཅིག་ཙམ་ཡིན་ས་ཡོད། ཁ་སང་བློ་གསལ་གླིང་གི་སློབ་གཉེར་བ་ཚོ་མཇལ་ཁ་བཅར་ཤག་ཟེར་གྱི་འདུག་ད་སློབ་གཉེར་བ་ཟེར་དུས་སུ་འདྲ་ཅིག་ཡིན་ན་ལབ་དུས་གཅིག་བྱས་ན་དཔེ་ཁྲིད་དགེ་རྒན་ཚོ་ཡིན་ན་ཡང་མིན་ན་དེ་བ་འཛིན་གྲྭ་ཁ་ཤས་ཡིན་ན་སུ་ཡིན་མིན་དེ་ངས་ཡག་པོ་ཞིག་གསལ་པོ་ཅིག་གོ་མ་བྱུང་། གོང་ས་མཆོག་ལ་མཇལ་ཁ་བཅར་ནས་མཇལ་ཁ་བཅར་དུས་སྒང་ལ་ནས་རྒྱལ་བ་རིན་པོ་ཆེ་གིས་དེ་ནས་དེ་བྱེད་ཤོག་ཤུགས་ལྡན་པ་ཚོ་དང་འཆམ་པོ་བྱེད་ཤོག་མཐུན་པོ་བྱེད་ཤོག་ཨ་ཟེར་བྱས་ནས་གསུངས་ཤག་ཟེར། དེ་མར་སླེབས་ཡོང་དུས་སྒང་ལ་ཟམ་གདོང་གི་དགོང་དག་དེ་ནས་ག་རེ་ལབ་འདུག་ཟེར་དུས། ད་ནང་གི་སྐད་ཆ་དེ་ནང་ལ་བཞག་ཕྱིའི་སྐད་ཆ་དེ་ཕྱིར་བྱེད་དེ་མཚམས་ཆད་ཤོག་ཨ་ཟེར་དེ་ལབ་ཤག་ཟེར། བྱས་ཙང་འདི་ཡིན་དུས་སྒང་ལ་ད་ཟམ་གདོང་ལ་སོགས་པ་གི་འདི་ཁ་ཤས་འདུག་ཡང་སྐུ་སྒེར་ཡིག་ཚང་ནང་ལ་གང་ག་རེད་མི་འདུག་འགའ་ཤས་ཅིག་འདི་གཙང་མ་ཆགས་རོགས་བྱས་ན་བསམ་མཁན་རེ་བ་ཡོད་མཁན་དེ་འདྲའི་ཏན་ཏན་འདུག་འདུག་དེ་ད་ཟམ་གདོང་དེ་དཔེ་ཁོ་འདི་རང་བྱས་དེ། ད་དེ་མ་ཚད་པའི་ཁོ་རང་རང་གི་ཁ་སང་ཉེ་ཆར་རང་དེ་བ་ཅིག་གཏམ་བཤད་བྱེད་ས་གཅིག་གི་ནང་ལོགས་ལ་ཆོས་དང་ཟང་ཟིང་འབྲེལ་བ་བྱས་པ་དེ་ཡག་པོ་རེད་ཟེར་ནས་ད་དུང་ཡང་བཤད་དེ་ཤག་ཁོ་རང་། བྱས་ཙང་འདི་ཡིན་དུས་སྒང་ལ་སྨོན་ལམ་ལོག་པ་དངོས་གནས་དྲང་གནས་འདི་ཁོ་རང་རེད་དེ་ཤག་ང་ཚོ་དེ། ད་ད་ལྟ་ཁོ་ཚོ་གཅིག་འདོན་གི་ཡོད། སྨོན་ལམ་ལོག་པའི་རྒྱལ་བའི་བསྟན་པ་ལ་གཅིག་འདོན་ཡན་ཅིག་ཡོད། ཁོ་ཚོ་གི་རྟག་པར་ཞིག་ང་རང་ཚོ་གིས་འདོན་དགོས་འདུག་སྨོན་ལམ་ལོག་པའི་དགེ་ལྡན་བསྟན་འདི་ལ། འཁུ་བའི་ནག་ཕྱོགས་གཟུགས་ཅན་གཟུགས་མེད་སྡེ། བསམ་སྦྱོར་ངན་པའི་འཇུག་པ་མ་ལུས་པ། མཆོག་གསུམ་བདེན་པའི་རྩད་ནས་བཅད་གྱུར་ཅིག་ང་ཚོ་ཚིག་དེ་ཡིན་གཅིག་མིན་གཅིག་བསྒྱུར་ནས་ང་ཚོ་དེ་འདོན་དགོས་ཡ་རེད་ཤག་ད་སྨོན་ལམ་ལོག་པའི་དགེ་ལྡན་བསྟན་འདི་ལ། དགེ་ལྡན་གྱི་བསྟན་པ་འདི་ལ་སྨོན་ལམ་ལོག་པ་དེ་ད་ཟམ་གདོང་དེ་ཚོ་རེད་ཤག་ད་དེ་མཐུན་པོ་བྱུང་ན་འགྲིག་གི་མི་འདུག་འཆམ་པོ་བྱུང་ན་འགྲིག་གི་མི་འདུག་བསམ་བསམ་ཅིག་ཁོང་ཚོ་ལ་ད་ལྟ་ཡང་ཁོང་ཚོ་དེ་འདྲ་བསྡད་ཤག་ད་ཟམ་གདོང་དེ་རེད་ཤག་དེ་ང་ཚོ་ཕྱི་གསལ་ནང་གསལ་རེད། བཤད་ཕོད་མ་ཕོད་བྱས་སྐད་སྐད་མི་འདུག་ཁོ་ད་དྲང་པོ་དྲང་བཞག་ང་ཚོ་གནས་ཚུལ་མཐོང་གི་འདུག་ཨོ་ཁོ་ད་ལྟ་དེ་འདྲ་བྱེད། ད་གཞན་མ་གཏོགས་རྒྱལ་བ་རིན་པོ་ཆེ་གིས་བཀའ་ཡག་པོ་དེ་འདྲ་ཞིག་གནང་རེད། དེ་ལ་འཇུས་ནས་ང་ཚོ་བོད་མི་རིགས་འཆམ་པོ་བཟོས། དགེ་ལུགས་པ་མཐུན་པོ་བཟོས། གང་ག་འཆམ་པོ་ཡོད་ན་ཡག་པོ་རེད་བ་ད། རེད། ད་དེ་ཆོས་དང་སྲིད་དང་འཇིག་རྟེན་ག་འདྲ་ཅིག་གི་བསམ་བློ་བཏང་ན་འཆམ་ན་མཐུན་ན་ཡག་པོ་རེད་བ། ད་དེ་ཟམ་གདོང་དེ་གིས་ད་མཐུན་བཅུག་གི་མི་འདུག་ཁོ་ཡར་འགྲོ་ཡ་དེ་ཡར་འགྲོ་ཡ་དེ་སྐད་ཆ་དེ་ཚོ་གང་ག་བཀག་གི་འདུག་འོ་མར་བསྡད་དེ་ཁོ་ཚོད་འཛིན་གང་ག་ཁོས་བྱེད་གི་འདུག་བྱས་ཙང་འདི་ཡིན་དུས་སྒང་ལ་དེ་རེད། ད་ཁོ་ཕར་བལྟས་དུས་སྒང་ལ་ང་ཚོ་བསམ་དུས་ཨོ་ཟམ་གདོང་རིན་པོ་ཆེ་ཟེར་མི་ཆོས་པ་ཅིག་རེད་ཤག་དེ་བོ་གསུང་ཆོས་ནི་ཞེ་པོ་ཅིག་གནང་གི་འདུག་བསམ་བསམ་རེ་ཡོད་རེད་བ། གསུང་ཆོས་ཁོ་ཐ་སྙད་རིག་གནས་ཤེས་མཁན་དེ་ཚོ་གིས་འགྲེལ་བཤད་ག་རེ་ཡིན་ན་རྒྱབ་ཐུབ་རེད་བ། སུ་ཡིན་ན་རྒྱབ་ཐུབ་རེད་བ། རེད་བ། དེ་ཕན་གི་མ་རེད་བ། རྒྱལ་བ་སྐལ་བཟང་གིས་གསུངས་པ་ནང་བཞིན་རེད། རང་ལ་ཉམས་ལེན་མེད་པའི་ཚིག་སྐམ་གྱི་བཤད་པ། སློབ་མ་དད་བརྩོན་མེད་པའི་གནའ་གྲོང་དུ་སྐྱེས་ནས་བླ་སློབ་གཅིག་མགོ་གཅིག་གཡོགས་ཀྱི་སྣང་ཚུལ་དེ་སྐྱོ་བ་བསམ་ན་རྒྱལ་བ་སྐལ་བཟང་གསུང་ཡ་དེ་རང་རེད། སོ་སོ་སྲིད་དོན་པ་བྱས་ཉམས་ལེན་གྱི་གནས་ཚུལ་བཅས་མེད་ཚིག་འདྲ་ཆགས་པོ་འགྲེལ་བཤད་རྒྱབ་པ་ཟེར་དེ་དེ་གང་ཡང་ཧ་གོ་ཡ་ཧ་ལས་ཡ་སྐད་ཡོད་མ་རུང་། ད་དེ་འགྲེལ་བཤད་རྒྱབ་ས་དེ་ཚོ་ཁོ་རང་འགྲེལ་བཤད་རྒྱབ་ས་དེ་རྒྱུད་སྟོད་དང་བློ་གསལ་གླིང་གཉིས་རེད། རྒྱུད་སྟོད་ཀྱི་ཞེན་ཁོག་བྱས་གཞན་པ་གས་མ་རེད། ཟམ་གདོང་རིན་པོ་ཆེ་དེ་ད་ལྟ་བར་དུ་སྟོད་ཁ་གསལ་པོ་གོ་མ་སོང་ཟེར་ནས་འདི་གི་ཞེན་ཁོག་བྱས་ནས་ད་གསུང་ཆོས་ཞུས་བསྡད་ཡོད་རེད། གཞན་པ་སྐད་སྐད་མ་རེད། དེ་དབང་ལུང་མི་མང་དཀོན་དྲགས་ནས་སྐད་ཆ་སྐད་མ་རེད། བློ་གསལ་གླིང་ནས་ཨ་ནི་ད་ང་ཚོ་གི་ད་ཅིག་ཐུགས་དགོངས་ཡིན་བསམ་ས་རེ་ཅིག་ཡོད་རེད་བ། དེ་གཙང་མ་ལ་ཡིན་མིན་མི་ཤེས། དེ་ལ་ད་ཐུགས་དགོངས་ཡིན་བསམ་ནས་དེ་གི་རེད་མ་གཏོགས། གཞན་པ་སུ་དང་ཨ་ནི་ཝཱ་ར་ཎ་སི་སྔོན་མ་ཁོ་རང་མི་ཚེ་སྐྱེལ་ས་དེ་རེད། ལྟོ་གོས་གཏམ་གསུམ་བཙལ་ས་འགྲོ་དེ་དེ་ནང་ནས་ད་དེའི་ནང་གི་ཁ་ཤས་དཔེ་ལེན་རེ་བཤད་དགོས་རེད། འོ་ན་དེ་ཡིན་ནས་སུ་ལ་ཕོག་ན་ཡིན་ངས་སྐད་ཆ་ག་རེ་ག་ཐུག་རེད། ག་ཐུག་ག་ཐུག་ད་ལྟ་བར་དུ་ཡིན་ནའི་ད་ག་རང་བཤད་པ་ཡིན། ད་སྔན་ཆད་ཡིན་ནའི་རྒྱལ་བ་རིན་པོ་ཆེ་ལ་ངས་ད་ག་རང་ཞུས་པ་ཡིན། འགྲིག་གི་མི་འདུག་ འོ་ད་དེ་མ་འགྲིག་རྒྱུ་མཚན་དེ་ག་རང་རེད། ད་ད་ལྟ་ཐུག་ས་དེ་ཟམ་གདོང་ཐུག་བསྡད་འདུག་ཟམ་གདོང་ཐུག་བསྡད་དུས་ད་ཟམ་གདོང་གཅིག་པོ་དེ་ཡིན་གྱི་མ་རེད། དེའི་ནང་ན་ཡང་ཁ་ཤས་ཡོད་ཀྱི་རེད། ད་འདི་རྙོག་དྲ་དེ་ཡང་འགྲིག་ན་འཆམ་ན་མཐུན་ན་མ་དགའ་མཁན་མ་འགྲིག་མཁན། འོ་ད་དེའི་རིགས་དེ་ག་དེ་གང་ག་ལོ་དེ་ང་ཚོ་ཧ་གོ་དགོས་ཡ་ཅིག་དེ་གནས་ཚུལ་དེ་རེད་ཤག་དེ་མ་གཏོགས་ཅིག་གི་ང་ཚོ་རྩ་བ་དོན་གྱི་བདག་པོ་དེ་རྒྱལ་བ་རིན་པོ་ཆེ་གིས་ངས་འགོ་བཙུགས་པ་ཡིན། ངས་མཐའ་སྐྱེལ་གི་ཡིན་ཟེར་ནས། ད་བཞུགས་ཁྲི་སྒང་ནས་མནའ་མ་སྐྱེལ་ཙམ་བྱས་བཞག་པ་དེ་ད་མཐའ་མ་དེ་ག་འདྲ་ཅིག་སྐྱེལ་བ་རེད་ཟེར་དུས་སྒང་ལ། འོ་ད་རྙོག་དྲ་དེ་གང་ག་མིས་བཟོས་པའི་རྙོག་དྲ་རེད་ཤག་རྙོག་དྲ་མིས་བཟོས་པའི་རྙོག་དྲ་དེ་མི་རང་གིས་གཙང་མ་བཟོས་བྱས། ད་ང་ཚོ་ད་ནས་བཟུང་པ་ཅིག་ཁྱོད་དང་ང་མོ་བ་ཡིན་ད། དེ་ནས་ཡིན་ཙང་དེ་ངས་གི་ཅིག་བསྟན་པ་ལ་གནོད་པ་དང་སེམས་ཅན་ལ་གནོད་པ་དང་རྒྱུ་མཚན་ཕྲ་མོ་ཅིག་ལ་བརྟེན་ནས་ང་ཚོ་སེམས་ཐག་རིང་པོ་བྱས་ཏེ་དེ་ནོར་ཤག་ཟེར་ནས་གསུང་དུས་སྒང་ད་དེ་ང་ཚོ་གི་དངོས་གནས་དྲང་གནས་ཀྱི་དཔེ་བརྩི་བཀུར་ཞུ་དགོས་ཡོད། བྱས་ད་ད་དུང་ཡང་ཅིག་འགྲིག་གི་མི་འདུག་དེ་ལས་ཁ་གསལ་པོ་ཅིག་དགོས་ཀྱི་འདུག་ཟེར་དེ་ཚོ་ཏོག་ཙམ་ཅིག་གླེན་རྟགས་རང་རེད། དེ་ཁ་དེ་འདྲའི་ཁ་གསལ་པོ་ཅིག་ག་རེ་ཚུར་བརྒྱུད་ནས་བཤད་བཅུག་ན་ནི་བཤད་ཐུབ་ཤོད་དེ་འདྲ་ནི་བྱེད་ཐུབ་མ་རེད་བ། ནི་རྒྱལ་བ་རིན་པོ་ཆེ་ཁོ་རང་རང་དབང་ཡོད་པའི་ཐོག་ནས་གསུངས་བཞག་པའི་ཚིག་དེ་བེད་སྤྱོད་མ་བཏང་པ་ཅིག་ད་ལྟ་དེ་ལས་གསལ་པོ་ཅིག་དགོས་ཀྱི་ཡོད་ཟེར་ན་དེ་ཡང་ཏོག་ཙམ་འདོད་པ་ཆེ་བ་རེད། དགོངས་དག་ཐུགས་དེ་ང་ནོར་བཞག་པུས་མོ་བཙུགས་དགོས་ཟེར་ན་དེ་ཡོང་ཡ་མེད་པ་ཅིག་རེད་བ། ང་ཚོ་དེ་ང་རང་ཚོ་ངོས་ནས་ཡིན་ནའི་བསམ་ཤེས་ཆེ་བོ་རེད། ད་བསམ་ན་ད་རྒྱལ་བ་རིན་པོ་ཆེ་ད་ང་ནོར་བཞག་ཟེར་ངའི་མདུན་ལ་པུས་མོ་བཙུགས་དགོས་ཡོད་ཟེར་ན་དེ་ཏོག་ཙམ་ཧམ་པ་ཆེ་དྲགས་པ་འདྲ་ཅིག་རང་རང་རེད་བ། ད་རྒྱུ་མཚན་དྲང་པོ་བྱས་ནས་བཤད་པ་ཡིན་ན་ད་ཁོ་རང་རང་གི་ཐུགས་གསུང་སྟངས་དེ་ཚོ་ཧང་སང་ཡ་རེད། ད་བསྟན་པ་ལ་གནོད་བཞག་སེམས་ཅན་ལ་གནོད་བཞག་ཟེར་རྒྱུ་མཚན་ཕྲ་མོ་ཅིག་ལ་གསུངས། བསྟན་པ་དང་སེམས་ཅན་ལ་གནོད་ན་རྒྱུ་མཚན་ཕྲ་མོ་མ་རེད་བ། ད་དེ་ཚོ་དངོས་གནས་བྱས་ན། ཡིན་ན་ཡང་དཔེ་གསུང་སྟངས་དེ་དཔེ་གསུང་གི་དཔེ་ཅིག་ཤུགས་འདྲ་བོ་དེ་གི་དཔེ་ཅིག་རྒྱབ་ལྗོངས་དང་དཔེ་གསུང་ཐུགས་སྟེང་གི་དཔེ་ཤུགས་འདྲ་བོ་དེ་གི་གསུང་སྟངས་བལྟས་དུས་གང་ནོར་འཁྲུལ་ངོས་ལེན་ཆེན་པོ་ཞིག་གནང་གི་འདུག་དེ་འདི་ང་ཚོ་རྩིས་ཐེབས་པོ་འདུག་དེ་དེ་འདྲ་བྱས་ང་ཚོ་ལ་རྒྱལ་ཁ་ཆེན་པོ་ཐོབ་བསྡད་ཡོད་རེད། ད་རྒན་ང་ཚོ་གི་ད་ལྟ་ང་ཚོ་གནས་ཚུལ་ག་འདྲ་ཆགས་བསྡད་ཡོད་རེད་ཟེར་ན་ད་རྒྱལ་ཁ་ཆེན་པོ་ཞིག་ཐོབ་བསྡད་ཡོད་རེད། ད་ང་རང་ཚོ་བྱེད་དགོས་ཡ་དེ་ག་རེ་རེད་ཟེར་དུས་སྒང་ལ་ད་ང་རང་ཚོ་གི་རིན་པོ་ཆེ་རེད། ད་རྒན་རྣམ་པ་དགེ་བཤེས་རྣམ་པ་ཚོ་རེད། ཚང་མ་ལོག་གི་ག་རེ་གནང་དེ་ང་རང་ཚོ་འདི་པའི་གདན་ས་ནང་ལ་བཞུགས་སློབ་གཉེར་གནང་དེ་ཞེ་པོ་ཅིག་གནང་དགོས་རེད། བྱས་དེ་ཡིན་དུས་སྒང་ལ་ད་དེ་གཟི་བརྗིད་ཆེན་པོ་རེད། ང་ཚོ་དེ་གི་དེ་ཡང་རྗེ་རིན་པོ་ཆེ་གི་རྗེས་འཇུག་རྣལ་མ་ཅིག་བྱེད་དགོས་བྱུང་སོང་ན་ནི་ད་དངོས་གནས་དྲང་གནས་ཀྱི་རང་སོ་སོ་གི་ཐོས་བསམ་སྒོམ་ལུང་ཐོས་བསམ་སྒོམ་གསུམ་འཆད་རྩོད་རྩོམ་གསུམ་མཁས་བཙུན་བཟང་གསུམ་གྱི་ཉམས་ལེན་དེ་ཚོ་ག་ཚོད་ཐུབ་ཐུབ་ཅིག་གནང་ཐུབ་པ་ཡིན་ན་ད་ང་ཚོ་ད་ལྟ་བར་དུ་དཀའ་ལས་བརྒྱབ་པའི་དམིགས་ཡུལ་དེ་རེད་མ་གཏོགས་གཅིག་གི་ཆོས་སྐྱོང་དེ་མགོ་མ་ཐོན། ཆོས་སྐྱོང་དེ་ཕ་གི་ལ་གཅིག་ག་རེ་ཡིན་ན་གཅིག་མ་གཏོགས་དེའི་རྒྱབ་རྩ་ལངས་བསྡད་པའི་བཟོ་འདྲ་དེ་མ་རེད། ང་རང་ཚོ་རྗེ་རིན་པོ་ཆེ་གི་བསྟན་པ་འདི་ལ་ཡང་གཅིག་གནོད་སྐྱོན་འགྲོ་གི་འདུག་རྗེ་རིན་པོ་ཆེ་གི་བསྟན་པ་འདི་ལ་ཉམས་ཉེས་བཏང་གི་འདུག་དེའི་གི་ཅིག་རྗེས་འཇུག་དེ་གའི་གང་ག་ཐོན་མེད་པ་བཟོ་གི་འདུག་བསམ་ནས་ང་ཚོ་དེའི་གི་ལངས་དགོས་པ་རེད་མ་གཏོགས་ཅིག་ཆོས་སྐྱོང་མགོ་ཐོན་གི་མི་འདུག་ཟེར་ནས་ང་ཚོ་དེའི་རྒྱབ་རྩ་ལངས་དགོས་པ་མ་རེད་བ། ད་རེད་བ། བྱས་ཙང་དེ་ཡིན་དུས་གང་ལ་ད་རྒན་རིན་པོ་ཆེ་རྣམ་པ་ཚོ་ལ་ཡིན་ན་ཡང་སློབ་སྦྱོང་ཡག་པོ་གནང་དགོས་རེད་ལ། དཔེ་དེ་ཚོ་ཐོས་བསམ་ཡོད་ན་ཐོས་བསམ་ཉམས་ལེན་ག་ཚོད་ཐུབ་ཐུབ་ཀྱི་གནང་རོགས་བྱས་པ་ཡིན་ན་ནི་ཨོ་ད་ང་ཚོ་གི་དཔེ་དམིགས་ཡུལ་དངོས་གནས་དྲང་གནས་དེ་འགྲུབ་འགྲོ་གི་འདུག་ང་ཚོ་བོད་ནང་ལ་བཞུགས་མཁན་ཚོ་ཡིན་ན་རེད། ཚང་མ་ལོ་དཔེ་འཆམ་པོ་མཐུན་པོ་ད་ལྟ་དཔེ་མི་སྲིད་ཡག་པོ་འདུག་ལ། ད་དུང་ཡིན་ན་ཡང་འཆམ་པོ་མཐུན་པོ་གནང་ཡས་ཅིག་དང་། ཨ་ནི་ཕྱི་ལོགས་ལ་བསྡད་མཁན་ཚོ་ལ་ཡིན་ན་ཡང་ལྷན་རྒྱས་ཚོ་གི་ཅིག་ཐུགས་སྨོན་སྐྱབས་འཇུག་ག་དུས་ཡིན་ན་ད་ང་རང་ཚོ་འདི་ན་བོད་གངས་ཅན་གྱི་ནང་ལ་གནས་རྩ་ཆེན་པོ་མང་པོ་རེད། དེ་ཚོའི་འཁྲིས་ལ་ཨ་ནི་ཁྱེད་རང་ཚོ་གི་ཐུགས་སྨོན་སྐྱབས་འཇུག་གནང་ཡས་དང་ཅིག་ཚེ་ལ་དོན་ལྡན་ཡོང་ཡས་དང་བྱ་བ་ལམ་འགྲོ་ཡོང་ཡས་དང་། འོ་ད་དེ་ཚོ་གང་ག་ལ་ཐོག་ལ་ཐུགས་སྨོན་གནང་རོགས་བྱེད་ཟེར་ནས་ད་ངས་རེ་སྐུལ་ཞུ་ཡས་འགྲོ་ཅིག་གི་གནས་ཚུལ། ཨོ། ད་རུབ་རུབ་རེ་བྱས་ན་དེ་འདྲ་ཅིག་ཆགས་ཏེ་མེད་འགྲོ་བསམ་གི། ཅི་ད་ཞིབ་ཚགས་མང་པོ་ཅིག་བཤད་བསྡད་ན་ཡང་ད་ག་ཚོད་མང་པོ་བཤད་ཀྱི་ཡོད་དེ་རོ། ད་རེད་དེ་ཡིན་ན་ད་ང་ཚོ་གི་རུབ་རུབ་རོ་ཅིག་དེ་འདྲ་ཆགས་བསྡད་འདུག་དེ་ངས་ད་གིན་མགོ་ལ་ཞུས་ཡིན་བསམ་བྱུང་། ད་ང་ཚོ་ཕྱི་ལོགས་བསྡད་མཁན་ཚོ་གི་ལྟ་བའི་མིག་ཁོག་པའི་སྙིང་རེ་བ་བཅོལ་ས་སྐྱབས་བཅོལ་ས་གསོལ་བ་བཏབ་ས་ཁྱེད་རང་ཚོ་བོད་ལ་བཞུགས་མཁན་ཚོ་དེ་ག་དུས་ཡིན་ན་ཁ་ཞེ་གཉིས་མེད་བཤད་ཤེས་དགོས་རེད། དེ་ག་ཚོད་ང་ཚོ་བསམ་བསྡད་པ་གཅིག་པོ་མ་རེད། ཚིག་རང་དངོས་སུ་ཐོན་ནས་གང་ག་གི་ཤེས་དགོས་རེད་བསམ་ཡོད་ཚོད། དེ་ནས་ཡིན་དུས་གང་ལ་དེ་དེ་ག་རང་ཡིན། བས་དེ་ག་དུས་ཡིན་ན་ཡང་དེ་ག་རང་ཡིན། དེ་དེ་འདྲ་ཞིག་གི་ནི་ང་རང་ཚོ་གི་ད་ཅིག་ཕྱི་ལོགས་ལ་ཡོད་མཁན་ཡིན་ན་ནང་ལོགས་ཡོད་མཁན་ཡིན་ན་ཚང་མ་ལ་དམ་ཚིག་རྡོག་རྩ་གཅིག་སྒྲིལ་བྱས། འོ་ད་དེ་གལ་ཆེན་པོ་རེད། ཡང་དཀྲོག་གཏམ་བཤད་མཁན་མང་པོ་ཡོད་རེད། དཀྲོག་གཏམ་གང་གའི་ཁ་ལ་ཉན་དགོས་དོན་མི་འདུག་དེ་སོ་སོ་གི་རྒྱུ་མཚན་བསམ་བློ་བཏང་ཡ་དེ་དཔེ་གལ་ཆེན་པོ་རེད་འདུག་དངོས་གནས་དེ་ག་རེ་རེད་འདུག་ག་རེ་རེད་མི་འདུག་ལམ་སང་འུར་མ་རྒྱག་པ་བྱས་ནས། ཨ་ནི་ཨ་ལེ་དང་པོ་ཏོག་ཙམ་ཞིབ་འཇུག་བྱས་ནས། དེ་ཁོས་བཤད་པ་དེ་དངོས་གནས་རེད་འདུག་རེད་མི་འདུག་ཨ་ལེ་ཏོག་ཙམ་ཞིབ་འཇུག་བྱས། དེ་ནས་ག་ལེ་ག་ལེ་ངར་ཡ་ཡོད་ན་ངར་ཆོག་རེད་བ། དེ་ང་ཚོ་གི་བོད་པ་སུ་ཡིན་ན་དེ་རེད་ཤག་ དེ་མ་བྱས་པ་བྱས་ནས་དེ་ནི་ཁ་ཤས་ཀྱིས་ལམ་སང་འུར་བརྒྱབ་དེ་དེའི་མཇུག་ལ་གང་ག་འུར་ཅིག་བརྒྱབ་དེ་ཚང་མ་ཉ་མ་བདེ་ཆུ་མ་བདེ། དེ་ཡང་དེ་མཇུག་ལ་ཡང་ད་དེ་ཆོ་མི་ནོར་ངོ་ནོར་ཆ་ཟེར་ན་ཆོ་ཚང་མ་ལ་ངོ་ཚ་རོགས་རེད། ཆོ་མེད་པ་སྐྱིད་པོ་མེད་པ་ཆགས་ཚར་བ་ཅིག་གང་ག་འོ་ད་དེ་ཚོའི་ཐོག་ལ་ད་ང་ཚོ་ཉམས་མྱོང་རེད། ད་ལོ་མང་པོ་ངས་གི་ད་ལོ་30་མ་ཟིན་ཙམ་ཅིག་དེའི་ཐོག་ལ་ལས་ཀ་བྱས་པ་རེད། ད་ད་ཆ་ད་རྒན་གསོ་རེད་དེ་ཡིན་ན་ཡང་ད་ཁོ་ཅིག་དཀའ་ལས་རྒྱག་དགོས་ཀྱི་ད་ཅིག་དེ་གི་ག་རེ་ཟེར་དགོས་རེད། ས་ཆ་དེའི་སྒང་ནས་ལངས་བཞག་རྒྱུ་མི་ཅིག་ཡིན་ཙང་ད་ཉམས་མྱོང་དེ་ཆ་ཚང་ཡོད་དེ་རེད། བྱས་དེ་རིང་མོ་ཡིན་དུས་གང་ལ་ད་རྒན་རིན་པོ་ཆེ་རྣམ་པ་ཚོ་གང་ག་ལོ་དེ་རིང་ཞིག་བྱས། ངའི་སྐད་ཆ་དེ་ག་རེ་ཟེར་དགོས་ད། འགུག་ཤུགས་ཡོད་པ་ཅིག་ད་ཆ་ཚང་བ་རེ་གས་བྱུང་ཡོད་མ་རེད། དེ་ཡིན་ན་ད་དེ་དུས་ཅིག་བཤད་ཚར་བ་ཅིག་འོ་ད་དེའི་སར་བྱས་བཞག་ལགས་སོ།